སོ། ད་ད་རེས་ད་དེ་འཇམ་དབྱངས་ཆོས་སྐོར་གྱི་ནང་ཚན་དེ་ལྷག་པའི་ལྷ་རྗེ་བཙུན་མ་ནག་མོ། ད་དེ་ནམ་རྒྱུན་ད་ཁ་ས། ད་གཅོད་བཏང་ཡག་ཁ་ས་དེ། གཅོད་བཏང་པའི་ཁ་ཐུག་གི་ཁ་ས། ཁྲོས་མ། ཨོ་ཁྲོས་མ་ནག་མོ། ཕལ་ཆེར་གཅིག་པ་ཡིན་པའི་བཟོ་ཞིག་འདུག་བྱས་ནས། ད་ངས་འདི་སྒྲུབ་ཞག་མགོ་མ་ཚུགས་བྱས་བསྡད་ཡོད། ད་མར་འཕྲོ་དེ་ཏོག་ཙམ་རྒྱག་དགོས་རེད། དེའི་རིང་འདི་ཨ་ནི་ཁྱེད་རང་ཚོས་འདི་འབྲེལ་ཡོད་བྱས་ན། ཡང་ན་བདེ་མཆོག་ལྔ། ཡང་ན་ཨ་ནི་ཨོཾ་གསུམ་མའི་བཟོ་འདྲ། ད་དེ་རིང་སྟབས་བདེ་བྱས་ན་དམིགས་བརྩེ་མ་དྲངས་བསྡད་ན་ཡག་ཤོས་རེད། བྱས་ན་དམིགས་བརྩེ་མ་དྲངས་ནས་ཞུ་ཨ། ཨོ་ཡ། ད་དེའི་སྒྲུབ་ཞག་དེའི་ཚར་རྗེས། ད་དེ་ནས་བདག་འཇུག་བླང་ཡག་དེ་འགྲིག་པ་བྱས། ད་དེའི་གཞུག་དེ་སློབ་མས་མཎྜལ་ཕུལ། ད་བྱས་ན་སུ་ཞིག་ཕུལ་བྱུང་ཞུ་དོན་ཞུ། གསོལ་བ་འདེབས། གསོལ་བ་འདེབས། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། གང་ཞིག་ཆོས་དག་སྟོན་པ་དེས། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ག་ཅི་སོ། ཡ། ད་དེ་ནས་ཞེས་ལན་གསུམ་གྱིས་གསོལ་བ་བཏབ། དེ་ནས་བྱང་སྡོམ་དང་སྔགས་སྡོམ་བླང་བ། ད་བྱང་སྡོམ་ཨ་ནི་ཁ་སང་ཁ་ཉིན་ད་ག་ད་འགྲེལ་བཤད་ཞུས་ཟིན་པ་རེད། འོ་ད། བྱང་ཆུབ་སེམས་དཔའ་ཟེར་ཡག་གི་ཚིག་ཁོ་རའི་ཐོག་ནས་ཨེ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཙང་ནི་ད་ཞེ་པོ་ཅིག་གི་ཁྱབ་ཆེན་པོ་ཞིག་འདུག་ག། ད་དེ་ལྟ་བུའི་ད་སེམས་འདི་གིས་ཆེད་དུ་བྱ་བ། ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་ད་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་སྙིང་སྟོབས་ཕུལ་དུ་ཕྱིན་པ་ཡོད་བསྡད་པ་ཅིག་གིས། ད་དེ་གིས་དེ་ལྟ་བུའི་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ཉེ་བར་ཞི་བའི་སངས་རྒྱས་ཀྱི་གོ་འཕང་ལ་འགོད་བསམ་པའི་ད་བློ་དེ་འདྲ་ཅིག་རེད་ཤག། ད་ཁ་སང་དང་ཞུས་ཟིན་པ་རེད། གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཕན་པའི་བསམ་པ་མཐར་ཐུག་པ་རེད་ཤག། དེ་ཤེས་རབ་ཀྱི་གྲོགས་དང་བཅས་པ་རེད་འདུག་ག། ཞེ་པོ་ཅིག་ནུས་པ་ཆེན་པོ་རེད། ད་ང་རང་ཚོ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་མི་ལུས་ཐོབ་པ་དོན་དང་ལྡན་པ་ཞིག་བྱ་གི་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་བདེ་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་དགོས་པ་རེད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུངས་པ་དེ་རེད་ཤག། དེ་དང་ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད་གསུངས་པ་ནང་བཞིན། འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་བྱང་ཆུབ་སེམས་བསྒོམས་ནས་སངས་རྒྱས་པ་རེད། ད་ལྟ་འཚང་རྒྱ་བཞིན་པ་དེ་རེད། བྱང་ཆུབ་ཀྱི་སེམས་བསྒོམས་ནས་འཚང་རྒྱ་གི་ཡོད་རེད། མ་འོངས་པ་ན་འཚང་རྒྱ་བར་འགྱུར་བའི་དེ་ཡིན་ཙང་འོ་ད་ཚང་མ་ལ་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་སངས་རྒྱས་འབའ་ཞིག་མ་གཏོགས་ལམ་གཉིས་པ་གཞན་མི་འདུག་ག། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི་ཟེར་ནས། འོ་ད་གསུང་ཡག་དེ་རེད་ཤག། ད་ཨེ་ནི་འོ་དེ་འདྲ་ཡིན་དུས་ད་ཨ་ད་དེ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་གི་སྨོན་སེམས་ད་ཁ་སང་དུ་ཞུས་ཟིན་པ་རེད། འདི་གི་འདི་ཡག་པོ་ཞིག་བསམ་བློ་བཏང་ནས་ཤེས་སོང་ང་། ད་དེ་འདྲའི་གི་ཨེ་ནི་ཅིག་འདུན་པ་བཟང་པོ་ཅིག་དང་བོད་ཀྱི་བསམ་པ་བཟང་པོ་གཅིག་པོ་མ་ཡིན་པ་ད་དངོས་སོ་སོ་ལག་ལེན་བཀལ་ནས། འོ་དེ་འདྲའི་གི་ད་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཀྱི་ཡིན། ད་དེ་ལ་ཡང་བྱང་ཆུབ་སེམས་དཔའི་ཨེ་ནི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ཁས་ལེན་དམ་བཅའ་བྱས་ནས་ཨེ་ནི་ཉིན་རེ་བཞིན་དུ་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ད་གཙོ་བོ་གཙོ་བོ་ཨེ་ནི་རང་དོན་ཡིད་བྱེད་སྡོམ། ཨེ་ནི་བདག་གི་ལུས་དང་བདེ་གཤེགས་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ། བྱས་ནས་ད་གསུངས་པ་ནང་བཞིན་ཅིག་ང་ཚོ་རང་གི་ལུས་ངག་ཡིད་གསུམ་པོ་དེ། ང་རང་གི་ལུས་ང་རང་གི་ངག་ཟེར་ནས་བདག་གིར་བཟུང་ནས་བྱེད་ཡ་ཡོད་མ། ད་གང་ལྟར་གཞན་ཕན་འབའ་ཞིག་སྒྲུབ་ཡ་ཅིག་གི་སེམས་ཅན་ཀུན་ལ་ད་བསྔོས་བྱས་ཐུགས་སུ་འགྲོ་རྒྱུ་རེད། བྱས་ཙང་སྤྱོད་འཇུག་ནས་གསུང་ཡག་ནང་བཞིན་རེད། གང་ལྟར་སུ་མཐོང་པ་ཡིན་ན་ཡང་སོ་སོའི་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཡིན་ནའི་ཅིག་མི་ལ་ཡ་ཅིག་དགའ་ཚོར་སྐྱེ་ཡག་རོགས་ཅིག་རེད་དང་། འཛུམ་པའི་བཞིན་གྱི་མདངས། འཛུམ་པའི་བཞིན་གྱི་མདངས་ཨེ་ནི་བས་གང་ལྟར་བཞག་དགོས་རེད་གསུང་ཡག་དེ། ངག་གི་བརྗོད་པ་ཡིན་ནའི་གཞན་ལ་ཡ་ཅིག་སྤྲོ་སེམས་སྐྱེ་ཡག་བཞག་དགོས་རེད། ཨ་ནི་སོ་སོའི་ཡིད་ཀྱིས་མཐའ་གཅིག་ཏུ་བས་གཞན་ཕན་གྱི་ཨེ་ནི་བྱམས་པ་དང་བརྩེ་བ་ཟེར་ཡག་དེ་ཚོའི་གྲས་བསམ་བློ་བཏང་དགོས་རེད་དེ་གསུང་གི་འདུག་བ། དེ་འདྲའི་གི་ད་བློ་ཅིག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཅིག་གི་ལྷ་དང་མི་མ་ཡིན་ཟེར་རོ། ལྷ་དང་ཀླུ་དང་གནོད་སྦྱིན་ཟེར་རོ་ཡོད་པ་དེ་ཚོ་འདྲའི་བློ་དེ་འདྲ་སྐྱེ་དགོས་པ་རེད། ཨ་ནི་ང་རང་ཚོ་ལ་གནོད་པ་སྐྱེལ་ཡ་ཡོང་མ་རེད། ད་ག་ནང་བཞིན་གྱི་མི་ཡི་རྟེན་ཅན་གྱི་འཛམ་བུ་གླིང་འདི་བྱང་ཆུབ་དང་ངོ་ཤེས་ནས་མ་ཤེས་ནས་གང་ལྟར་ཅིག་ཕན་པའི་བསམ་པ་ཅིག་བསྟེན་རོགས་བྱས་ན་འཛམ་བུ་གླིང་འདི་དངོས་གནས་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཆགས་ཐུབ་ཀྱི་རེད། ཨ་ནི་ཚེ་འདི་ལ་ཕན་ཐོགས་ཡོད་པ་ཙམ་དུ་མ་ཟད་པའི་དེ་འདྲའི་གི་ཕན་པའི་བསམ་པ་འདི་གིས་ཨ་ནི་སྡིག་སྒྲིབ་སྦྱོང་ཡག་ཨོ། ཚོགས་རྫོགས་ཡག་འོ་ད་དེ་ལས་ལྷག་པ་མེད་པ་ཞིག་གསལ་པོ་ཞིག་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་བསྒོམས་ནས་བསམ་བློ་བཏང་ན་སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་། ཚོགས་ཀྱང་ཁོ་རང་གིས་རྫོགས་གསུངས་པ་ད་དེ་དངོས་གནས་རེད་འདུག་བ། ས་ད་ཞེ་པོ་ཅིག་གི་རྩ་ཆེན་པོ་རེད་ཤག་ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་ལ་སྐྱེས་ནས། སྨོན་པའི་སེམས་སྐྱེས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་བས་ད་ཉིན་རེ་བཞིན་དུ་ད་བསླབ་ཀྱི་ཡིན་ཟེར་ཅིག་གི་སྤྱོད་པ་ལ་སློབ་འདོད་ཤུགས་དྲག་པོའི་ཐོག་ནས་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་པ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་གྱི་ཡོད་རེད། ད་བྱས་ན་ཁ་སང་ཞུས་པ་ནང་བཞིན་རེད། མདུན་ན་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ཤེས་སོང་ཨ། གང་ལྟར་ཨེ་ནི་རྒྱལ་བ་སྲས་དང་བཅས་པ་དེ་ཡིས་དེ་གིས་གང་ལྟར་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་གྱི་བརྩེ་བ་ཅིག་ཡོད་རེད། ཨེ་ནི་ཡེ་ཤེས་ཀྱི་གཟིགས་པ་པས་ཐོགས་པ་མེད་པ་ཐོགས་པ་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་ང་རང་ཚོ་དེ་གནས་ཁྱད་པར་ཅན་དེ་འདྲ་ཅིག་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱིས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ཨེ་ནི་ལག་ལེན་བཀལ་ནས། ད་བཅོམ་ལྡན་འདས་ཁོ་རང་ལ་མིག་དཔེ་བལྟས་བྱས་ཁོ་རང་ནང་བཞིན་བྱེད་ཀྱི་ཡིན་ཟེར་ཡག་གི་སེམས་ཤིག་སྐྱེ་དུས་ཙང་ནས་དེ་འདྲའི་གི་སེམས་སྐྱེ་མཁན་དེ་ལ་ད་རྒྱལ་བ་སྲས་དང་བཅས་པས་ཨ་ནི་བུ་སྡུག་འདྲ་བ་དགོངས་པར་འགྱུར་ཟེར་ཡག་དེ་རེད། མཐའ་གཅིག་ཏུ་ང་རང་ཚོ་ལ་ཡ་དགོངས་པ་གཏད་ནས་ཡོང་ཡ་ཡིན་པ་ད་100%ཐམ་པ་ཐག་ཆོད་པ་རེད་བ། ད་དེ་འདྲ་ཡིན་དུས་ཚང་མ་ལོག་པའི་སྤྲོ་སེམས་ཡོད་པ། སྙིང་སྟོབས་ཡོད་པ། འོ་དེ་འདྲ་གི་ནི་གཞན་ཕན་གྱི་བློ་ཤུགས་དྲག་པོ་ཅིག་གི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་ཡིན་ད། ཨ་ནི་མདུན་ན་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ཨ་ནི་ད་རང་གི་མཐའ་འཁོར་ལ་ཡང་ནམ་མཁའི་མཐས་གཏུགས་པའི་སེམས་ཅན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཡི་དེ་ཡོད་བསམ་པ་ལ་བྱས་ནས། འོ་ད་དེ་ཡི་དེ་ལ་དངོས་གནས་ད་འཕྲལ་དུ་བདེ་བ་དང་ཕུགས་ལ་ཕན་པ་ཞིག་ཡོང་ཡ་ལ། ད་ངས་དེ་རིང་དེ་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་ལ་བྱང་ཆུབ་མཆོག་ཏུ་སྨོན་པའི་སེམས་བསྐྱེད་ནས། ཨ་ནི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་སློབ་པར་དམ་བཅས་ཏེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བར་བྱའོ་སྙམ་པའི་ཐོག་ནས། ཨ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་ཞེས་སོགས་ད་ཚིགས་བཅད་འདི་ཨ་ནི་རྗེས་ཟློས་བྱེད་དགོས་རེད། གཙོ་ཚོགས་ཅིག་ཞུ་ཤོག་ཡ། སྐྱོན་ཡོང་བ་ཁོ་ཆུང་ཆུང་དེ་སྐྱོན་ཡོང་བ། སྐྱོན་ཡོང་བ་རེད། ཡ། ཨོ་ཡ། ད་བྱས་ན། ཨོ། འདི་ཡི་རྗེས་ཟློས་མཛད་པར་ཞུ། འོ་ད་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ད་དེ་ཡི་དེ་དཔང་པོ་ལ་བཞག་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་འཁོར་ལ་ཡོད་བསམ་པ་དེ་ཡི་དེ་ལ་དམིགས་ནས་པའི་སྙིང་རྗེ། བྱམས་པ་དང་སྙིང་རྗེ་ཤུགས་ཆེན་པོ་ཞིག་ཡར་གསལ་བཏབ། ཨ་ནི་དེ་རྣམས་ཀྱི་དོན་དངོས་གནས་པའི་མཐར་ཐུག་པ་ཅིག་སྒྲུབ་པ་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ད་ལྟ་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་དག་ནང་བཞིན་གཅིག་གིས་ད་བྱས་བྱས། ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་གནས་སྐབས་དང་མཐར་ཐུག་གི་འདོད་དོན་ཨ་ནི་ཡོངས་སུ་རྫོགས་པ་སྐོང་གི་ཡིན་བསམ་པ་ཞིག་གི་ཐོག་ནས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་རྗེས་ཟློས་གསུམ་པའི་ཁ་ཐུག་ལ་ཨ་ནི་ཁ་སང་ཁ་ཉིན་ད་སྡོམ་པ་ཐོབ་བྱས་ཡོད་རེད། ད་ད་ལྟ་སྡོམ་པ་ཐོབ་པ་མ་ཉམས་པ་བྱས་ད་ཕལ་ཆེར་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སྡོམ་པ་གོང་ནས་གོང་དུ་ཨ་ནི་འཕེལ་སོང་བསམ་པ་ཞིག་དང་། ད་གལ་ཏེ་ཁ་སང་ཁ་ཉིན་མེད་བསྡད་པ་དེ་འདྲ་ཡང་དེ་རིང་མི་གསར་པ་དེ་འདྲ་ཡོད་པ་ཡིན་ན། ད་དེ་རིང་བྱང་ཆུབ་སེམས་དཔའི་སྡོམ་པ་གསར་པ་ཞིག་ཨ་ནི་རྒྱུད་ལ་སྐྱེས་སོང་བསམ་པ་བྱས། ད་ག་ནང་བཞིན་དྲ་རྒྱ་བརྒྱུད་ནས་ཉན་བསྡད་མཁན་ཚོས་ད་ག་ནང་བཞིན་བསམ་བློ་བཏང་བྱས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་སྔར་ཐོབ་ཟིན་པ་ཞིག་ད་ལྟ་མ་ཉམས་པ་ཡོད་ན། གོང་ནས་གོང་དུ་འཕེལ་སོང་བསམ་པ་དང་། དེ་སྔ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མ་མྱོང་བ་ཞིག་ཡིན་པ་ཡིན་ན། ཨ་ནི་ད་ལྟ་དེ་གནས་ཁྱད་པར་ཅན་རྡོ་རྗེ་གདན་ལ་ཡ། གང་ལྟར་ཨ་ནི་སྟོན་པའི་རྗེས་འབྲང་ཤཱཀྱའི་དགེ་སློང་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོས་ཨ་ནི་གང་ལྟར་ཕན་པའི་བསམ་པས་ཀུན་ནས་བསླངས་ཏེ་ཨ་ནི་སྡོམ་པ་འབོགས་ཆོག་བྱེད་ཀྱི་ཡོད་རེད། འོ་ད་ཡིན་ན་ཁྱེད་རང་ཚོའི་རྒྱུད་ལ་འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བསམ་པའི་འཕེན་པ་ཤུགས་དྲག་པོའི་ཐོག་ནས་ཨ་ནི། རྗེས་ཟློས་བྱས་ཚར། རྗེས་ཟློས་གཉིས་བྱས་ཚར་བ། མ་རེད་པས། བྱས་ཙང་རྗེས་ཟློས་ལན་གསུམ་པའི་མཇུག་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་ད་འདི་ལབ་མ་ཆོག་པ་གང་ཡང་མི་འདུག་རྒྱལ་བ་རིན་པོ་ཆེའི་རྒྱུད་ལ་ཡང་ཡོད་པ་ནང་བཞིན་ཅིག་གི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་འདི་འདྲ་ཅིག་ང་ཉིན་ལྟར་རེ་བཞིན་སྡོམ་པ་ལེན་གྱི་ཡོད་རེད། ཉིན་ལྟར་རེ་བཞིན་བསམ་བློ་བཏང་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཨ་ནི་འོ་ད་རྒྱལ་བ་རིན་པོ་ཆེའི་རྒྱུད་ལ་ཡོད་པའི་སྡོམ་པ་ནང་བཞིན་ཞིག་ཨ་ནི་དེ་ལས་ལྷག་ཅིག་ཨ་ནི་ཡོད་ཐོབ་སོང་བསམ་པ་བྱེད་ཤོག་ཨ། དེ་སོང་འདུག་སེ་བྱེད་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་སྤྱོད་འཇུག་གི་ཚིག་འདི་ནུས་པ་ཆེན་པོ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་སྤྲོ་བ་སྒོམ་པ་འདི་ཡང་རྗེས་ཟློས་མཛད་པར་ཞུ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་གྲུབ་པ་བྱས། ད་དེ་ནས་སྔགས་སྡོམ་བཟུང་ཡ་དེ་རེད་ད། ད་འདི་རྗེས་གནང་ཁ་ཐུག་ལ་སྔགས་སྡོམ་བཟུང་ཡ་དེ་ཚོ་བྲལ་ཏེ། སྡོམ་པ་ངོ་ཐོག་རང་ཅིག་ཕལ་ཆེར་ཡོང་གི་མེད་འགྲོ་ད། ད་གང་ལྟར་དེའི་ཚིག་བསྡུས་པ་ཁོ་ར་ད་ག་ཡོད་པ་ནང་བཞིན་སྟོན་བཞག་གི་ཡིན་ད། ད་བྱས་ན་བླ་མ་དཀྱིལ་འཁོར་གྱི་ལྷ་ཚོགས་ལ་གཙོ་བོར་དམིགས་ནས་ཨ་ནི་སྔགས་ཀྱི་སྡོམ་པ། རིགས་ལྔ་སྤྱི་ཡི་དམ་ཚིག་རྩ་ལྟུང་18། ཁ་སང་རྩ་ལྟུང་14། ཨ་ནི་ཅིག་སྦོམ་པོ་ལ་སོགས་པ་དེ་ཚོའི་གྲས་ཚང་མ་ལ་བསྲུང་གི་ཡིན་བསམ་པ་བྱས། ཨ་ནི་རིགས་ལྔ་སོ་སོའི་དམ་ཚིག་ཨ་ནི་དམ་ཚིག་19། འོ་ད་དེ་ཡི་དེ་ཚུལ་བཞིན་དུ་བསྲུང་གི་ཡིན་བསམ་པའི་ཐོག་ནས་ཨ་ནི་སྔགས་ཀྱི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། ད་བདག་མིང་འདི་ཞེས་བགྱི་བ་ཟེར་དུས་བདག་མི་བསྐྱོད་རྡོ་རྗེ། ད་སྤྱི་ཡོངས་བྱས་ན་མི་བསྐྱོད་རྡོ་རྗེ་ལབ་འགྲིག་གི་རེད། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བ་ཅེས་གསུངས་ཤོག་ཨ། འདུག་སེ་ལབ་རྒྱུ་ད་ཤེས་སོང་ང་། ཡང་སོ་སོའི་གསང་མིང་དེ་འདྲའི་ཡང་དུས་རྒྱུན་ལྡན་ནས་ངེས་པོ་བྱས་ཡོད་པ་ཡིན་ན་ཨ་ནི་སོ་སོའི་གསང་མིང་དེ་ནས་གསུངས། དེ་མེད་ན་སྤྱི་ཁྱབ་ལ་བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བ་ཟེར་ན་འགྲིག་གི་ཡོད་རེད། ད་ད་རེས་ཕལ་ཆེར་ད་འགྲིག་མི་འགྲོ། ད་ད་ག་འགྲིག་རེད། བདག་མི་བསྐྱོད་རྡོ་རྗེ། བདག་མིང་འདི། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བས། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་ཞེས་བགྱི་བ། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། རིགས་ལྔ་སྤྱི་དང་སོ་སོ་ཡི། དམ་ཚིག་སྡོམ་པ་མ་ལུས་བསྲུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་གྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། ལན་དང་པོ་གསུམ་ནས་གཉིས་པའི་ཡན་ཆད་ནས་སྔར་བཞིན་མཛད་པར་ཞུ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ཡིས། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་ཞེས་བགྱི་བ། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། རིགས་ལྔ་སྤྱི་དང་བྱེ་བྲག་གི། དམ་ཚིག་སྡོམ་པ་མ་ལུས་བསྲུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་གྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ཡིས། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་ཞེས་བགྱི་བ། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཚུལ་ཁྲིམས། རིགས་ལྔ་སྤྱི་དང་སོ་སོ་ཡི། དམ་ཚིག་སྡོམ་པ་མ་ལུས་བསྲུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་གྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། འོ་ད་སྔགས་ཀྱི་སྡོམ་པ་བཟུང་བ་དེ་གྲུབ་པ་བྱས། ད་མར་བཞུགས་ཤིག། ད་གཞུག་གུ་ལྷ་རྣམས་ལ་ཡང་འབུལ་རྒྱུའི་ཚུལ་དུ། མེ་ཏོག་གི་ཕྲེང་བ་རེ་ཡང་ཕུལ་ཞིང་སྙམ་པའི་མོས་པ་མཛད་པར་ཞུ། གདོང་གཡོགས་བཅིངས། མིག་དར་བྱས། ཨ་ནི། དེ་མེ་ཏོག་གི་ཕྲེང་བ་གི་བྱས་སོང་། མེ་ཏོག་གི་ཕྲེང་བ་ཡོད་མ་རེད་པས། མེ་ཏོག་ཙམ་པ་ག་དེ་ཡོད་མ་རེད་པས། འོ་དེ་དེ་དེ་འོ་ད་དེ། རེད་རེད་རེད། རེད་རེད་རེད། འོ་ཡ། ད་དེ། སྡོམ་པ་བཟུང་། ད་ཨ་ཁམ་བེ་ར་ཧཱུྃ་ཟེར་མིག་དར་བཅིངས། ད་སློབ་མའི་ཐུགས་ཀར་རྡོ་རྗེ་བཟུང་ནས་ད་དེ་ཡིན་པ་འདྲ། དེང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་དང་དཔའ་བོ་དང་རྣལ་འབྱོར་མ་རྣམས་ཀྱི་རིགས་སུ་ཞུགས་ཀྱི། དེ་བཞིན་གཤེགས་པ་རྣམས་ཀྱི་གསང་ཆེན་དམ་པ་འདི། དེ་བཞིན་གཤེགས་པ་རྣམས་ཀྱི་དཀྱིལ་འཁོར་དུ་མ་ཞུགས་པ་རྣམས་ཀྱི་མདུན་དུ་སྨྲ་བར་མི་བྱ་སྟེ། མ་དད་པ་རྣམས་ལ་ཡང་མ་ཡིན་ནོ། གསང་བ་དམ་པ་དེ་བྱས། དེ་ནས་ད་ཕན་ཡོན་གྱི་སྒོ་ནས་དམ་ལ་བཞག་པ་འདི་ཡང་གསན་པར་ཞུ། དེང་ཕྱིན་ཆད་བུ་ཁྱོད་ཀྱིས་དེ་བཞིན་གཤེགས་པ་རྣམས་ཀྱི་དངོས་གྲུབ་ཀྱང་ཐོབ་པར་འགྱུར་ན་དངོས་གྲུབ་གཞན་རྣམས་ལྟ་སྨོས་ཀྱང་ཅི་དགོས། དེ་ལྟ་བུའི་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ་ཡི། ཁྱོད་ཀྱིས་དཀྱིལ་འཁོར་ཆེན་པོ། ཁྱོད་ཀྱིས་དཀྱིལ་འཁོར་ཆེན་པོ་མ་མཐོང་བ་རྣམས་ཀྱི་མདུན་དུ་སྨྲ་བར་མི་བྱ་སྟེ། ཁྱོད་དམ་ཚིག་ཉམས་པར་འགྱུར་ད་རེ། ད་དེ་ནས་ཉེས་དམིགས་བརྗོད་པའི་སྒོ་ནས་དམ་ལ་བཞག་པ་འདི་ཡང་གསན་པར་ཞུ། རྣལ་འབྱོར་མ་ཡིས་དེང་ཁྱོད་ཀྱི་སྙིང་ལ་ཡང་དག་ཞུགས་པར་འགྱུར། གལ་ཏེ་ཚུལ་འདི་སྨྲས་ན་ནི། དེ་མ་ཐག་ཏུ་བྲལ་ཏེ་ཞིག། ད་ཡང་རྡོ་རྗེ་སློབ་མའི་སྤྱི་བོར་བཟུང་ལ། འདི་ནི་ཁྱོད་ཀྱི་དམ་ཚིག་གི་རྡོ་རྗེ་སྟེ། གལ་ཏེ་ཚུལ་འདི་སུ་ཡང་རུང་བ་ལ་སྨྲས་ན། འདིས་ཁྱོད་ཀྱི་མགོ་བོ་འགེམས་པར་འགྱུར་རོ། ད་དེ་ནས་ཕན་ཡོན་དང་ཉེས་དམིགས་གཉིས་ཀ་བརྗོད་པའི་སྒོ་ནས་དམ་ལ་བཞག་པ་འདི་ཡང་གསན་པ། རྡོ་རྗེ་མནའ་ཆུ་བླུད་པའི་སྒོ་ནས། འདི་ནི་ཁྱོད་ཀྱི་དམྱལ་བའི་ཆུ། དམ་ཚིག་ཉམས་ན་སྲེག་པར་བྱེད། དམ་ཚིག་བསྲུངས་ན་དངོས་གྲུབ་སྟེར། རྡོ་རྗེ་བདུད་རྩིའི་ཆུ་འཐུང་ཞིག། སྔས་མ་ཨ་མདའ་བ་ཤི་པཱ་ལགས་པའི་རིག་གནས་དེ་ཚོ་ཡག་པོ། ཨ་ནི་གཞུང་དོན་གོ་བ་ཞེ་དྲག་ཡོད་བསྡད་པ་ཅིག་གིས་ཡག་པོ་ཞེ་དྲག་ཡོད་རེད། ཁོ་རང་ཁྱིམ་པ་རེད། ཞེ་དྲག་ཡག་པོ་ཡོད་རེད། བྱས་ཙང་ཨ་ནི་འདི་ནི་ཁྱོད་ཀྱི་དམྱལ་བའི་ཆུ་ཐོས་ཡོང་དུས་ཙ་ནས། ཨོ་ད་ལྟ་ཆུ་དེ་བཏུང་དགོས་ཨ་ཡིན་བསམ་དྲན་བྱུང་ས། ཨོ་ཡ་ད་དེ་ཡིན་ད། འདི་ནི་ཁྱོད་ཀྱི་དམྱལ་བའི་ཆུ། དམ་ཚིག་ཉམས་ན་སྲེག་པར་བྱེད། དམ་ཚིག་བསྲུངས་ན་དངོས་གྲུབ་སྟེར། དངོས་གྲུབ་ནི། རྡོ་རྗེ་དངོས་གྲུབ་སྟེར་ཏག་ཏག་མིན་འགྲོ། རྡོ་རྗེ་བདུད་རྩིའི་ཆུ་ཡིས་འགྲུབ་སོགས་རེད་ད། དམ་ཚིག་བསྲུངས་ན་དངོས་གྲུབ་ནི། རྡོ་རྗེ་བདུད་རྩིའི་ཆུ་ཡིས་འགྲུབ། ཨོཾ་བཛྲ་ཨ་མྲྀ་ཏ། ཨུཏྡྷ་ཀ། ཨུཏྡྷ་ཀ་ཁྲ། ད་དེ་ནས་བླ་མའི་བཀའ་རྒྱ་པའི་སྒོ་ནས་དམ་ལ་བཞག་པ་འདི་ཡང་གསན་པར་ཞུ། དེང་ཕྱིན་ཆད་བུ་ཁྱོད་ཀྱི་དཔལ་རྗེ་བཙུན་རྣལ་འབྱོར་མ་ང་ཡིན་གྱིས། ངས་འདི་གྱིས་ཤིག་ཅེས་བརྗོད་པ་དེ་ཁྱོད་ཀྱིས་བྱ་དགོས་སོ། ང་ལ་ཉེས་པ་ཡང་མ་བྱེད་ཅིག། བྱས་ན་ཡ་ང་བ་མ་འོངས་པ་འཆི་བའི་དུས་བྱས་ནས། སེམས་ཅན་དམྱལ་བ་ཆེན་པོར་ལྟུང་བར་འགྱུར་ད་རེ། ད་དེ་ནས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་རེད་ཤག། ཨོ་ད་དེ། ད་རྟག་པར་ཁྱེད་རང་ཚོ་གསན་བསྡད་ཡ་དེ་རེད། ད་གང་ལྟར་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཟེར་ནས་ད་གསུངས་བཞག་ཡ་ད་དེ་རེད་ཤག། དེ་ཡང་ཨ་ནི་སྙིང་རྗེ་ཆེན་པོ་ཟེར་ཡ་དེ་རྩ་བ་རེད་ཤག། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཁྱོད་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི། ཟེར་ནས་དཔལ་ལྡན་ཟླ་བ་གྲགས་པས་དེ་འདྲ་གསུངས་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས་ད། བདག་གིས་བཤད་མ་ཐག་པ་ནང་བཞིན་གྱི་ནམ་མཁའི་མཐས་གཏུགས་པའི་སེམས་ཅན་འདི་ཐམས་ཅད་ཨ་ནི་རང་ཉིད་དང་འདྲ་བར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་ལྟ་ན་ཡང་བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མི་ཤེས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་མ་ཤེས་ནས་སྡུག་བསྔལ་གྱི་རྒྱུ་དང་དུ་བླངས། བདེ་བའི་རྒྱུར་ཨེ་ནི་རྦད་དེ་ལྷོད་ཡངས་བཏང་ནས་འགྲོ་བསྡད་མཁན་ཅིག་གིས་ད་ང་ཚོ་མཐོང་ཆོས་ལ་འཛམ་བུ་གླིང་འཁོར་བ་དེ་འདྲ་ཞིག་འདུག་ག། ད་སེམས་སྐྱོ་པོ་ཞེ་པོ་ཅིག་རེད་ཤག་ད། ད་སེམས་སྐྱོ་ནས་བསྡད་པས་ཕན་གྱི་མི་འདུག་བ། ད་ག་ཚོད་ཅིག་ཐུབ་ཐུབ་བྱེད་དགོས་རེད་བ་ད། ད་ཚེ་འདི་ལ་དངོས་སུ་དཔེ་གཞན་དེ་མཐར་ཐུག་ལ་འགོད་ཐུབ་པ་ཞིག་གང་ལ་མ་བྱུང་ན་ཡང་ད་ཚེ་རབས་ནས་ཚེ་རབས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ད་སྙིང་སྟོབས་བསྐྱེད་བྱས་སྨོན་ལམ་རྒྱབ་དགོས་རེད། དེ་འདྲ་ཅིག་གིས་ད་སེམས་ཤུགས་བསྐྱེད་ནས་བྱས་ཡོང་དུས། ཨ་ནི་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། དེ་འདྲའི་གི་ད་བསམ་བློ་བཏང་དགོས་ཡག་གི་རྒྱུ་མཚན་འདི། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དཔེ་རེད་པ། ད་གནས་སྐབས་མཐར་ཐུག་གི་འདོད་དོན་ག་རེ་འགྲུབ་དགོས་བྱུང་ནའི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ན་ད་དེ་འདོད་དོན་འགྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བར། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། རེད་དོ། དངོས་གནས་ད་གནས་སྐབས་དང་མཐར་ཐུག་གི་རང་དང་གཞན་གྱི་དོན་ག་འདྲ་ཞིག་སྒྲུབ་པ་ཡིན་ན་ཡང་བྱང་ཆུབ་སེམས་བསྒོམ་པ་ལས་ལྷག་ག་ཞིག་མེད་པ་ཡིན་དུས་ཙང་ནས་སེམས་ཞུམ་ཡག་དང་ཡིད་ཐང་ཆད་ཡག་ཁྱོན་ནས་མི་འདུག་བ། དེ་འདྲ་རེད། འོ་ཡ། ད་འདུག་ཟེར་ནས་འདི་བྱང་ཆུབ་ཀྱི་སེམས་འདི་གཅིག་གསལ་བཏབ་ཤོག་ཨ། གཅིག་སྒོམ་ཤོག་ཨ། ཤེས་སོང་ཨ། ཁྱེད་རང་ཚོ་ཕར་ཕྱིན་བལྟས་པ་དེ་ཚང་མ་ལོག་ད་དེ་རྒྱུས་ཡོད་རེད། དེ་འདྲ་ཡིན་དུས་ད། འདུན་པ་གཉིས་ལྡན་གྱི་སེམས་དེ་ཡག་པོ་ཅིག་སྒོམ་ཤོག་ཨ། གཞན་དོན་དོན་གཉེར་གྱི་འདུན་པས་དྲངས། ཨེ་ནི། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་སོང་བའི་གཙོ་བོ་ཡིད་ཀྱི་རྣམ་རིག་ཟེར་ནས། ད་དེ་འདྲ་ཞིག་བློ་ཞིག་ཕར་གསལ་བཏབ། འོ་ད་དེ་ཨེ་ནི། ག་ལ་རེད། འོ་དེ་རེད། ཁྱེད་རང་རྣམས་ཀྱི་ཐུགས་ཀར་ཀུན་རྫོབ་བྱང་ཆུབ་སེམས་ཀྱི་ངོ་བོ་ཟླ་བའི་དཀྱིལ་འཁོར་བསྒོམ་གསུངས་ཤག། ད་དེ་ནས་དེ་འདྲའི་གི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པའི་བྱང་ཆུབ་ཀྱི་སེམས་དེ་ཨེ་ནི་རང་ཉིད་ཀྱི་ཨེ་ནི་གནས་སྐབས་ཀྱི་ཅིག་བར་ཆད་སེལ་ཡག། ཅིག་གི་འདོད་དོན་སྒྲུབ་ཡག་ཚང་མ་ལོ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ན་ཡོང་གི་རེད། ད་ཡང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་འདྲ་ཅིག་རེད། རེད་དང་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་མཁན་དེ་ག་པར་འདུག་ག་ཅིག་བསམ་བློ་གཏོང་དང་། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་བོད་ཀྱི་ཐོབ་བྱ་རྣམ་མཁྱེན་རྒྱལ་བའི་གོ་འཕང་བརྩི་གི་ཡོད་རེད། རྣམ་མཁྱེན་རྒྱལ་བའི་གོ་འཕང་དེ་ཡང་ཨ་ནི་དབུ་མ་རྩ་བ་ཤེས་རབ་ནས་གསུངས་པ་ནང་བཞིན། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་ལྡན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་གསུངས་བཞག་པ་དེ་དེ་རེད་པ། བསམ་བློ་ཞིག་བཏང་ཡོང་དེ་འདྲ་ཅིག་གི་ད། གནས་ལུགས་ཀྱི་དོན་ལ་ཡང་བསམ་བློ་ཞིག་བཏང་པ་ཡིན་ན་མཛུབ་གུ་འཛུགས་ས་གང་ཡང་མི་འདུག་ག། རེད་བ། ཨེ་ནི། ད་མེད་པ་རེད་པས་ཟེར་ན་ཕན་གནོད་འགྲིག་གི་རེད་བ། ད་ཕན་གནོད་འགྲིག་གི་ཡོད་དུས་ཡོད་ནི་ཡོད་རེད། མཛུབ་གུ་འཛུགས་ས་ཁྱོན་ནས་མི་འདུག། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་ཏུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན་ན། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། མཛུབ་འཛུགས་ཁྱོན་མི་འདུག་བ། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་གཞལ་བཟོད་དུ་ཐལ་བ། ཨ་ནི་དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ། ད་ང་ཚོ་དབུ་མ་བལྟས་ཤེས་ན་འདི་གི་ད་འདི་བལྟས་ཡོད་རེད། ད་འདི་བསམ་བློ་བཏང་དགོས་རེད། ཤེས་སོང་ང་། ད་འདུག་བསམ་བློ་བཏང་། ང་རང་ཚོའི་བོད་ཀྱི་མ་བརྟགས་མ་དཔྱད་པའི་ངང་ནས་ཨ་ནི་རང་དང་གཞན། སངས་རྒྱས་དང་སེམས་ཅན། བདེ་བ་དང་སྡུག་བསྔལ་པའི་ཐ་སྙད་མ་ཆོག་བཞག་ཡོད་རེད་ལ། བརྟགས་ཤིང་དཔྱད་ན་གང་ཡང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་རྣམས་ད་སྡོམ་བརྒྱབ་ཡོང་དུས་མིང་བརྡས་བཞག་ཙམ་ཅིག། ཁ་སང་ནས་ཞུ་ཡ་དེ་རེད། དབུ་མ་འཇུག་པའི་བུམ་པ་སྣམ་བུ་རེ་སྟེ། རྨ་དང་སྣག་ཚའི་ཕྲེང་བ་ཇི་བཞིན་ཟེར་ཞེས་སོགས་གསུངས་ནས་ཞུ་གི་སྟེ། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདེན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ད་དེ་རེད། ད་འཇིག་རྟེན་ན་ད་ཁོ་ཕལ་པའི་ཕལ་ཚིག་སོགས་ལབ་ཡིན་ན་ དེ་དེ་འདྲ་ཟེར་གྱི་འདུག་ག་ཟེར་བཟོ་ཞིག་རེད་འདུག་ག། ཅིག་བོད་ཀྱི་རང་དང་གཞན་དང་འཁོར་བ་དང་མྱང་འདས་ཟེར་རོ། ད་དེ་འདྲ་ཟེར་གྱི་འདུག་ག་ཟེར་བཟོ་ཞིག་རེད་ད། དེ་དང་དོན་གྱི་ངོས་ནས་འཁོར་བ་འདི་རེད། མྱང་འདས་འདི་རེད། དེ་དང་སྒྲུབ་པ་པོ་རང་ཉིད་འདི་རེད་ཟེར་མཛུབ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་རེད་འདུག་ག། ཙང་སྣང་ཙམ་ཅིག་མིང་བརྡས་བཞག་ཙམ་ཅིག་ཡིན་པ་རེད། འོ་ད་དེ་འདྲ་ཞིག་གི་དོན་ལ་དེ་འདྲ་ཞིག་ཡིན་པ་ལ་ང་རང་ཚོ་ལ་ག་འདྲ་སེ་སྣང་གི་འདུག་ག། ད་བསམ་བློ་ཞིག་བཏང་དགོས་རེད། ད་བསམ་བློ་ཞིག་བཏང་ཡོང་དུས་མཛུབ་གུ་འཛུགས་ས་མེད་པ་ཞིག་རེད་ཤག་བསམ་པ་ཞིག། ད་འདུག་བསམ་བློ་ཞིག་བཏང་ཡོང་དུས་ང་རང་ཚོ་ད་ལྟ་ག་འདྲ་ཞིག་མཐོང་གི་འདུག་ག་ཟེར་འདུག། ཡར་སངས་རྒྱས་སུ་ན་དཔེ་ཤི་དཔེ་སྟོབས་བཅུ་མངའ་བའི་བདག་ཉིད། དཔེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་དཔེ་ཚུགས་ཐུབ་པ་ཞིག་བློ་ལ་ཤར་གྱི་འདུག་ག། བྱང་ཆུབ་སྒྲུབ་མཁན་གྱི་གང་ཟག་རང་ཉིད་ཚུགས་ཐུབ་པ་ཞིག་བློ་ལ་ཤར་གྱི་འདུག་ག། བྱས་ཙང་སྣང་ཚུལ་དང་གནས་ཚུལ་རྦད་དེ་མི་མཐུན་པ་ཞིག་ཡོང་བསྡད་ཀྱི་འདུག་ག། བྱས་ཙང་ད་འདི་ཕར་དུ་བསམ་བློ་བཏང་ནས། བསམ་བློ་བཏང་ནས་ཨེ་ནི་སྣང་ཙམ་ཅིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཞིག་གཏན་ནས་མེད་པ། ད་ད་ལྟ་ང་རང་ཚོ་ལ་ཡང་སྣང་བསྡད་ཡ་འདི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། ཨེ་ནི་དུས་ད་ལྟ་བར་དུ་ཉོན་མོངས་པ་དང་ཨེ་ནི་ཉོན་མོངས་པ་དེས་བཞག་པའི་བག་ཆགས་ཀྱི་དབང་གིས་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་འདི་ད་བློ་སྐྱོན་གྱི་དབང་གིས་འདུག་སྣང་རེད་མ་གཏོགས། དོན་གྱི་ཡིན་ལུགས་ལ་སྡོད་ལུགས་དེ་འདྲ་ཞིག་ཡོད་པ་བྱས་ན་སྣང་བ་དེ་གཏན་ནས་མ་རེད། དེ་འདྲ་ཡིན་དུས་ད་འོ། ཇི་ལྟར་སྣང་བ་ལྟར་དུ་གྲུབ་པ་ཅིག་གཏན་ནས་མེད་བསམ་པ་ཞིག་གིས་ཕར་ཁོ་ཡོད་པ་ཞིག་ན་བཏགས་དོན་བཙལ་ན་གསལ་འགྲོ་གི་རེད་པ། ད་མི་འདུག་ག། ཁོ་དེ་འདྲ་ཡིན་དུས་ཙ་ནས་ད་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཞིག་ད་གཏན་ནས་མེད་པ་ཅིག་བློ་ཐག་ཆོད་པོ་བྱས་ནས་ཕར་བསམ་བློ་བཏང་། ད་དེ་འདྲའི་གི་ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པའི་གཏན་ནས་མེད་པ། ངོ་བོ་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་མེད་པ་དེ་འདྲ་ཅིག་གི་ཕར་བསམ་བློ་ཞིག་བཏང་། དེ་འདྲའི་གི་ད་བློ་དེའི་ངོ་ལ་ཡ་ཆོས་ཅན་གྱི་སྣང་བ་དེ་ཡི་དེ་ཕར་འགག་འགྲོ་གི་འདུག་ག། ཨ་ནི་གང་ཟག་སྟོང་སང་ཅིག་བློ་ལ་ཤར་ཡ་ཅིག། ད་དེ་ཅིག་ཅང་མེད་ཀྱི་སྟོང་པ་སྒོམ་པ་མ་རེད། ད་དེ་ག་ཡང་ད་བཤད་མ་ཐག་པ་ནང་བཞིན་གྱི་རྣམ་བདུན་དང་རྣམ་ལྔ་དང་གཅིག་ཏུ་བྲལ་ཟེར་དེ་འདྲའི་གི་གཏན་ཚིགས་བསམ་བློ་བཏང་ནས། ཨེ་ནི་ཆོས་རྣམས་རང་བཞིན་གྱིས་སྟོང་པའི་དེ་ཁོ་ན་ཉིད་ལ་ཡང་སེམས་ཕ་གིའི་ཞུགས་ཚོར་རུ་དགའ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཚོགས་དྲུག་གི་སྣང་བ་དེ་ཡི་དེ་ག་ལེ་ལ་ཕར་ཅིག་ཨེ་ནི་ཤུགས་རུ་ཆུང་རུ་ཕྱིན། ཨེ་ནི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་དེ་དེ་ནི་ག་ལེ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 ་བ་ཤུགས་ཆུང་རུ་ཕྱིན་བྱས། དེ་འདྲ་ཅིག་ད་ཡོང་ཡ་ཡོད་རེད། དེ་འདྲ་ཡིན་དུས་ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་བསམ་པ་ཞིག་ད་ལྟ་དཔེ་དེ་ལྕང་སྐྱ་རིན་པོ་ཆེ་གསུང་ཡ་དེ་རེད། སྣང་བ་ལིང་ལིང་དེ་རང་སོར་བཞག་ནས། འགོག་རྒྱུ་ར་ཞེན་ཞིག་འཚོལ་བར་སྣང་སྟེ། དྲི་བྲལ་ཨ་མ་ཡི་ཞལ་ནས་བལྟས་ན། ལང་ལ་ལིང་ལིང་དེ་ཡོད་མཁན་མི་འདུག། ད་ག་ནང་བཞིན་གྱི་ཨེ་ནི། རྒྱལ་བ་དབེན་ས་པའི་གསུང་ཡིན་པ་ཡོད། གདོད་ནས་དག་པའི་ཆོས་དབྱིངས་ནམ་མཁའ་ལ། སྣ་ཚོགས་རྟེན་འབྲེལ་སྤྲིན་ཕུང་ཅི་ཡང་གཡོ། རྣམ་དག་རིག་པའི་རླུང་གིས་བཅད་པ་ན། སླར་ཡང་ཀུན་གསལ་ཉིད་དུ་ཐིམ་པར་འགྱུར། སྡོམ་ཤུགས་སྐྱུང་འདུག་བ། ད་དེ་གང་ཚོད་འདུག་ག་རོ་ཅིག་གོམས་ཆ་བྱས་ན་ཨེ་ནི། གདོད་ནས་དག་པའི་ཆོས་དབྱིངས་ཆོས་ཐམས་ཅད་ལ་རང་བཞིན་གྱིས་གྲུབ་པས་སྟོང་པ་དེའི་ཆོས་ཉིད་ངང་ལས་བཞག་བསྡད་པ་ཞིག་དང་། སྔགས་ཀྱི་གཞུང་ནང་ལོགས་ལ་སྟོང་པའི་ངང་ལས་གསུངས་པ་ནང་བཞིན་གྱི་གང་ལྟར་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཙང་རྒྱུ་རྐྱེན་ལ་ལྟོས་པ་རེད། ཆ་ཤས་ལ་ལྟོས་པ་རེད། འོ་ད་རྒྱུ་རྐྱེན་དང་ཆ་ཤས་ལ་ལྟོས་ནས་གྲུབ་བསྡད་པ་ཞིག་ཡོང་ཡང་ཁོ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་ཙང་བྱུང་བ་རེད་བ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་མེད་ན་གཞན་ལ་རག་ལས་ཀྱི་མ་རེད་བ། གཞན་ལ་ལྟོས་ཀྱི་མ་རེད་བ། ལྟོས་པ་དང་མ་ལྟོས་པ་དངོས་འགལ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བསམ་བློ་ཞིག་བཏང་ཡོང་དུས་ལྟོས་ནས་གྲུབ་པ་མ་གཏོགས་ཨེ་ནི་ལྟོས་མེད་རང་རྐྱ་བ་ཞིག་ཁྱོན་ནས་མི་འདུག་བ། འོ་དེ་མེད་དུས་ཙང་ནས་ཨེ་ནི་ལྟོས་ནས་གྲུབ་པ་རྒྱུ་མཚན་དུ་བྱས་ཏེ་རེད། ད་ཨེ་ནི་ད་རྩ་བ་ཤེས་རབ་ནང་གསུང་ཡ་དེ་རེད། ཨེ་ནི། ད་ག་ས། རྟེན་ཅིང་འབྲེལ་བར་འབྱུང་བ་ཀུན། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་ད་གསུངས་བཞག་ཡ་འདི་རེད་ཤག། འོ་ད་འདུག་ཟེར་ནས་ཅིག་ཁྱུག་ཅིག་བསམ་བློ་གཏོང་ད། འོ་ད་དབུ་ཕར་གྱི་གཞུང་འདི་ཚོ་ནང་ལོགས་ད་ཞེ་པོ་ཅིག་གསུངས་ཡོད་རེད། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་དབུ་མ་འཇུག་པའི་འཇུག་པ་རང་འགྲེལ་དེ་ དུས་དུས་ལ་བརྟག་དགོས་རེད། དཔེ་གལ་ཆེན་པོ་འདུག་ག། ཨ་ཡ། ཨོ་ད་འདུག་ཟེར་ནས། དཀྱིལ་འཁོར་བསྒོམ། དེའི་སྟེང་དུ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་རྡོ་རྗེ་དཀར་པོ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་གིས་མཚན་པ་ཞིག་གསལ་བཏབ་ནས། ཨེ་ནི། དེ་འདྲ་གི་ཟླ་བ་རྡོ་རྗེ། ད་སེམས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་དོན་དམ་བྱང་ཆུབ་ཀྱི་སེམས་ཨེ་ནི་ཟླ་བ་རྡོ་རྗེའི་གཟུགས་སུ་ཡར་ཤར་བ་བྱས་བྱས་ཨེ་ནི་རང་གི་སྙིང་དབུས་ལ་བསྒོམ། ད་དེ་འདྲ་གི་ཨེ་ནི། སེམས་དེ་ད་དུས་རྟག་ཏུ་བཟུང་གི་ཡིན་བསམ་པ་ཅིག། ད་དངོས་གནས་རང་ཞོགས་ཀས་གཉིད་སད་པ་དང་གཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་ཅིག་དྲན་པ་བྱས། རེད་ད། ཨེ་ནི་ཅིག་ལྷ་ལ་མར་ཅིག་སྒོམ་ནས་ཡོང་དུས་ཙ་ནས་ཨེ་ནི་ལྷ་ལ་ཡ་མཆོད་པ་ཕུལ་ཡ། ཨརྒྷཾ་པཱདྱཾ་ཕུལ་བ་ཟེར་དེ་ད་རྒྱ་གར་གྱི་ཡུལ་ཆོས་དང་བསྟུན་པ་ཞིག་རེད། ད་མཆོད་པ་ཕུལ་ཡ་ངོ་མ་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡ་གི་དེ་གི་སེམས་བསྐྱེད་དེ་བསམ་བློ་གཏོང་དང་། འོ་ད་སྒྲུབ་པའི་མཆོད་པ་ཡག་ཤོས་དེ་འདི་ཆགས་བསྡད་ཡོད་རེད། ལགས་སོ། འོ་འདུག་བྱས་ནས་ད་གང་ལྟར་ཨེ་ནི། ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་ཉིན་རེ་བཞིན་དུ་ད་སྒོམ་གྱི་ཡིན་བསམ་པ་ཅིག་གིས། ད་དེ་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་སྒོམ་ཡ་དེ་ཅིག་པས་ད་ཁས་ལེན་དམ་བཅའ་རུ་བཞག་བྱས། ཅིག་སོ་སོ་ཕན་གནོད་ཟེར་མཁན་མེད་དེ་བའི་སྐད་ཆ་མ་རེད་ད། སོ་སོ་བདེ་སྐྱིད་འདོད་ཀྱི་རེད་བ། སྡུག་བསྔལ་མི་འདོད་པ་རེད་བ། ད་བདེ་སྐྱིད་འདོད་པ་ཡིན་དུས་ཙང་ནས་རེད་དང་། བདེ་སྐྱིད་མེད་པ་བཟོ་མཁན་དེ་རང་གཅེས་འཛིན་གྱིས་བྱེད་ཀྱི་འདུག། བདེན་འཛིན་གྱིས་བྱེད་ཀྱི་འདུག། ད་དེ་གཉིས་པོ་དེ་ཤུགས་བཅག་ཡ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། ད་དེ་སེམས་མ་སྐྱིད་པ་བཟོ་མཁན་གྱི་གང་ལྟར་ཨ་ནི་ཆགས་སྡང་གི་གཉེན་པོ་རུ་བྱས་ཡོང་གི་འདུག་བ། ཤེས་སོང་། འོ་དེ་འདྲ་ཡིན་དུས་ཞོགས་ཀས་ཡར་ལངས་པ་ནས་བཟུང་བ་ཅིག་གིས་འདི་བསམ་བློ་བཏང་དགོས་རེད། དེ་འདྲ་ཡིན་དུས་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་དུས་ནམ་དུ་ཡང་ལྷོད་ཡངས་མེད་པ་ཅིག་གིས་ངས་རྟག་ཏུ་བས་དྲན་པ་ཞིག་བྱེད་ཀྱི་ཡིན། རྟག་ཏུ་བསམ་བློ་བཏང་གི་ཡིན་ཟེར་ཁས་ལེན་རེད་ད། ད་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དཱ་ཡ་མི། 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 ཡང་ཡ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ། དཔེ་རྩ་ཆེན་པོ་རེད་ད། དེ་ནས་ཨེ་ནི། ཁྱེད་རང་ཚོས་ཨེ་ནི། ད་ཟླ་བ་རྡོ་རྗེ་སེམས་བསྐྱེད་པ་ནང་བཞིན་ཅིག་བླ་མ་རྗེ་བཙུན་མར་གསལ་བ་དེ་གི་ཐུགས་ཀ་ལས་ཟླ་བ་རྡོ་རྗེ་སེམས་ཤིག་གསལ་བཏབ་ནས་དེ་ལས་མར་རང་འདྲ་གཉིས་པ་ཞིག་བྱུང་སྟེ་ཁྱོད་རང་སློབ་མ་རྣམས་ཀྱི་སྙིང་ག་ལ་མར་ཐིམ་སྟེ། ཨེ་ནི། དེ་ཉིད་བརྟན་པར་བྱས་སོང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་སུ་ར་དེ་ས་མ་ཡ་ཏ་མ་ཧོ་སིདྡྷི་བཛྲ་ཡ་ཐཱ་སྭཱ་ཧཱ། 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 ད་དེ་ནས་སློབ་མ་ལྷར་བསྐྱེད་པ་རེད། ད་ཁ་ས་ཞུས་ཟིན་པ་རེད། ད་ལྷ་ཡི་རྣལ་འབྱོར་ག་འདྲ་ཅིག་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་གིས་དེ་འདྲ་ཅིག་ལྷ་སྒོམ་དགོས་རེད་མ་གཏོགས་སྟོང་ཉིད་ཀྱི་ལྟ་བ་སྒོམ་པ་དང་མ་འདྲེས་བྱས་བྱས་ཨ་ནི་ཅིག་ཅང་མེད་ཀྱི་སྟོང་པ་རུ་སྒོམ། ཨ་ནི་དེའི་ངང་ལས་ཨ་ནི་ས་བོན་དང་ཕྱག་མཚན་ལས་ཨ་ནི་ཅིག་ལྷ་རུ་ཅིག་ཡང་གསལ་བཏབ་ནས་སྒོམ་པ་དེ་ཙམ་གྱིས། ཁ་ད་ལྷ་ཡི་རྣལ་འབྱོར་མཚན་ཉིད་ཚང་བ་ཡོང་གི་ཡོད་མ་རེད། ཤེས་སོང་ང་། བྱས་ཙང་ཀ་ཨེ་ནི། ལྷ་ཡི་རྣལ་འབྱོར། རྣལ་འབྱོར་ཟེར་ཚིག་ཁོ་ར་ཡོ་ག་ཟེར་ཡག་གི་ཚིག་ཁོ་ར་དོན་རྣལ་མ་ལ་རང་སེམས་སྦྱོར་བ་རེད་དང་རྣལ་འབྱོར། དོན་རྣལ་མ་ཟེར་ཡག་དེ་ཁོ་ཐ་སྙད་པའི་ཆ་ནས་བརྩིས་པ་ཡིན་ན་ཡང་གཞན་གཅེས་འཛིན་འདི་བདེ་སྐྱིད་ཀྱི་རྩ་བ་ཆགས་ཀྱི་ཡོད་རེད། ཨེ་ནི། གནས་ལུགས་ཀྱི་དབང་དུ་བྱས་པ་ཡིན་ན་སྣང་བ་ལྟར་དུ་གྲུབ་མེད་པ། ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསྡད་པ་ཞིག་བྱས་ནས་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་རྣལ་མའི་དོན་ལ་རང་གི་སེམས་སྦྱོར་བ་རྣལ་འབྱོར་རྣལ་འབྱོར་ཟེར་ཡ་དེ་འོ་ད་འདུག་ཡིན་ད། བྱས་ནས་ད། བྱས་ན་ཡང་ སྟོང་ཉིད་སྒོམ་ཤོག་ཨ། ཁྱེད་རང་ཚོས་ང་ང་ཟེར་ཡ་དེ་མཛུབ་གུ་འཛུགས་ས་དེ་ག་པར་འདུག་ག་ཅིག་བསམ་བཏང་དགོས་རེད། ཤེས་སོང་ཨ། འབྲོམ་སྟོན་པས་ཅིག་གསུངས་ཡོད་རེད། གནས་ལུགས་དག་ལ་ཨ་ནི་ལག་པ་ཡང་སྟོང་པ་རེད། སྟོང་པའི་རང་བཞིན་རེད། ཨ་ནི་རྡོ་དེ་ཡང་སྟོང་པའི་རང་བཞིན་རེད། ཡིན་ནའི་ལག་པ་ལ་རྡོ་གཞུས་ན་ན་ཚ་བཏང་གི་རེད། བྱས་ཙང་ཀ་ཁོ་བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ་ངས། ཡིན་ན་ལྟོས་ནས་ཡོད་དེ་ངས་ཅིག་ད་དེ་ཁོ་ཐ་སྙད་དུ་ད་ཡོད་པའི་སྒྲུབ་བྱེད་དེ་ཨ་ནི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ལྟར་དུ་གྲུབ་ཡོད་ན་བཙལ་ན་གསལ་འགྲོ་དེ་ཡོང་གི་འདུག་བ། ས་དོན་གྱི་ངོས་ནས་གྲུབ་མེད་པ་རེད། མེད་པ་ཡང་མ་རེད། ཁོ་ཕན་གནོད་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རྗེ་རིན་པོ་ཆེ་རྩ་ཤེ་ཊིཀ་ཆེན་ནང་ལ་གསུང་ཡ་དེ་རེད། ཡོད་ཚུལ་གཉིས་ལས་མ་འདས། ཡོད་ཚུལ་སྔ་མ་ལ་རིགས་པས་གནོད་པས་ཕྱི་མ་ལས་འོས་མེད་སྙམ་དུ་ངོ་བོ་ཉིད་ཀྱིས་གྲུབ་པ་དང་ཨེ་ནི། བརྟེན་ནས་བཏགས་པ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ད་ངོ་བོ་ཉིད་ཀྱིས་གྲུབ་པ་དེ་ལ་རིགས་པས་གནོད་ཀྱི་འདུག་ག། དེ་འདྲ་ཡིན་དུས་ཐ་སྙད་ཀྱི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་ཟེར་ནས་གསུངས་བཞག་དེ། དཔེ་ཡག་པོ་འདུག་ག། སྡོམ་ཆེན་པོ་ཡག་པོ་ཞིག་བསྐྱོན་འདུག་ག། ང་དེ་འདྲ་རེད། བྱས་ནས། ད་ངས་ལ། ཨོཾ་སུམྦྷ་ཝ་ཤུདྡྷོ་སརྦ་དྷརྨ་སུམྦྷ་ཝ་ཤུདྡྷོ་ཧཾ། བྱས། བསྒོམ་བྱའི་སྟོང་ཉིད་དེ་བཤད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་བཤད། ད་དེ་སྒོམ་སྟངས་དེ། ཨོཾ་ཤུ་ནྱ་ཏ་ཛྙཱ་ན་བཛྲ་སུམྦྷ་ཝ་ཨེ་མ་ཧོ་ཧཾ་བྱས་ནས། ད་དེའི་སྐབས་ལ་ཡ། བསྒོམ་བྱའི་སྟོང་ཉིད་དང་། སྒོམ་བྱེད་ཀྱི་བློ་གཉིས་པོ་དེ། ཅིག་ཡུལ་ཡུལ་ཅན་རྒྱང་ཆད་རེད་པ་དེ་འདྲས་སོང་མེད་པ་བྱས། ད་བློ་ཁོ་རང་ཨེ་ནི་ཆོས་ཉིད་ཀྱི་རང་བཞིན་རེད། འོ་ད་དེ་ལ་བསམ་བློ་བཏང་ནས་ཤེས་སོང་ང་། ཨོཾ་ཤུ་ནྱ་ཏ་ཛྙཱ་ན་བཛྲ་སུམྦྷ་ཝ་ཨེ་མ་ཧོ་ཧཾ། ད་ཁྱེད་རང་ཚང་མ་ལོག་གི་སྟོང་ཉིད་ཀྱི་གོ་བ་ག་ཚོད་ད་ཡོད་པ་དེ་ཅིག་བསམ་བློ་བཏང་ཤོག་ཨ། ཨོཾ་སུམྦྷ་ཝ་ཤུདྡྷོ་སརྦ་དྷརྨ་སུམྦྷ་ཝ། ཨོཾ་ཤུ་ནྱ་ཏ་ཛྙཱ་ན་བཛྲ་སུམྦྷ་ཝ་ཨེ་མ་ཧོ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས། པདྨ་དང་ཉི་མའི་གདན་ལ་འཇིགས་བྱེད་ནག་པོ་ཁ་སྦུབ་པ་དང་། དུས་མཚན་མ་དམར་མོ་ཁ་གྱེན་དུ་བགྱེད་པའི་སྟེང་དུ་བམ་ལས་གྲི་གུག་བམ་གྱིས་མཚན་པ་ཡོངས་སུ་གྱུར་པ་ལས་རྡོ་རྗེ་སློབ་མ་རྣམས་རྗེ་བཙུན་མ་ནག་མོ་ཞལ་གཅིག་མ་ཞལ་གཅིག་ཕྱག་གཡས་གྲི་གུག་ནམ་མཁའ་ལ་འཕྱར་བ། གཡོན་པས་བདུད་བཞིའི་ཁྲག་གིས་བཀང་བའི་ཐོད་པ་ཐུགས་ཀར་བསྣམས་པ། ཞབས་གཡས་བརྐྱང་བས་འཇིགས་བྱེད་ནག་པོ་དང་གཡོན་བསྐུམ་པས་དུས་མཚན་མ་དམར་མོ་མནན་པ། གཡོན་གྱི་གྲུ་མོའི་ནང་ན་ཁ་ཊྭཱཾ་ག་བཟུང་བ་དབུ་སྐྲ་སེར་པོ་གྱེན་དུ་ལངས་པ། སྤྱན་གསུམ་དང་ལྡན་པ་མཆེ་བ་བཞི་གཙིགས་པ་ཐོད་སྐམ་ལྔས་དབུ་བརྒྱན། ཐོད་རློན་50་དོ་ཤལ་བྱས་པ། གཅེར་བུ་རུས་པའི་རྒྱན་གྱིས་བརྒྱན་པ། ཡེ་ཤེས་ཀྱི་མེ་འབར་བའི་དབུས་ན་བཞུགས་པ། ད་ག་ཡིན་ན། ལུས་ལ་ལྷ་བཀོད་ཡ་དེ་གུག་འདུག་གས་དེ། རིན་པོ་ཆེ། ལུས་ལ་མར་ལྷ་བཀོད་ཡ་དེ་གུག་འདུག་གས། དེ་གུག་མེད་མ་རེད་ཨུ་ཤོན་ད། ད་ག་ནང་བཞིན་མར་ཀློག་བཞག་ཡིན་ད། ཡེ་ཤེས་མེ་འབར་ན་བཞུགས་པ་ཟེར། ད་དེ་ལྟ་བུའི་ཞེས་པའི་བར་ཟེར་ཨེ་ད་ག་མིན་འགྲོ་ད། ཞེས་པའི་བར་སྒྲུབ་ཐབས་ལྟར་ལྷར་བསྐྱེད། དེ་ལྟ་བུའི་ཨེ་ནི་ལྷར་གསལ་བའི་སྤྱི་བོར་ཨོཾ་དཀར་པོ་མགྲིན་པར་ཨཱཿ་དམར་པོ་ཐུགས་ཀར་ཧཱུྃ་སྔོན་པོས་མཚན་པར་གྱུར། ད་དེ་ནས་བླ་མ་ཁྱེད་རང་ཚོ་བསྒོམས་པ་ནང་བཞིན་ཅིག་ཨེ་ནི་རྡོ་རྗེ་མཁའ་འགྲོ་མ་གསལ་བ་དེ་དང་ཨེ་ནི་སློབ་མ་རྣམས་ཀྱང་སྐབས་འདིར་ཨེ་ནི་སྟོང་སྦྱང་སྔོན་དུ་སོང་བའི་ཐོག་ནས་ཨེ་ནི་ག་ད་ལྷར་བསྒོམས་ནས་ཡོད་བསྡད་པ། ད་དེ་གཉིས་ཀའི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས། ཨུ་རྒྱན་ལ་སོགས་པ་ནས་རྗེ་བཙུན་མའི་ལྷ་ཚོགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསྐོར་བ་སྤྱན་དྲངས་ཏེ་མཚོ་ལ་ཀ་ཁ་བབས་པ་བཞིན་རྡོ་རྗེ་སློབ་མ་རྣམས་ཀྱི་ལུས་ལ་ཐིམ་པའི་མོས་པ་མཛོད། ཨོཾ་ཧྲཱིཿ་ཧཱུྃ་ཌཱ་ཀི་ནི་བཛྲ་སརྦ་བྷི་སྭཱ་ཧཱ། ཨོཾ་རཏྣ་ཏྲ་ན་མ་ར་ཎ་ཡེ་སྭཱ་ཧཱ། ཨོཾ་ཧྲཱིཿ་ཧཱུྃ་ཌཱ་ཀི་བཛྲ་སརྦ་བྷི་ད་སྭཱ་ཧཱ། རཏྣ་ཏྲ་ན་མ་ར་ཎ་ཡེ་སྭཱ་ཧཱ། ཨོཾ་ཧྲཱིཿ་ཧཱུྃ་ཌཱ་ཀི་བཛྲ་སརྦ་བྷི་སྭཱ་ཧཱ། སརྦ་བྷི་ད་སྭཱ་ཧཱ། ཨོཾ་རཏྣ་ཏྲ་ན་མ་ར་ཎ་ཡེ་སྭཱ་ཧཱ། ཧ། ཛཿ་ཧཱུྃ་བཾ་ཧོཿ། དེ་ནས་མིག་དར་ཕྱེ་ཡ་ཡིན་ད། རྣལ་འབྱོར་མ་ནི་དེང་ཁྱོད་ཀྱི། མིག་འབྱེད་པ་ནི་བརྩོན་པར་མཛོད། ཕྱེ་བས་ཐམས་ཅད་མཐོང་གྱུར་པ། རྡོ་རྗེའི་མིག་ནི་བླ་ན་ཧེ་བཛྲ་པ་ཤྱེ། སྤྱན་དར་བསལ་བར་ཞུ། མིག་དར་ཕྱེ་ཤོག་ཨ། ཧེ་བཛྲ་པ་ཤྱེ། ད་ལྷ་ངོ་བསྟན་པ་འདི་ཡང་གསན་པར་ཞུ། སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་པའི་ལྟེ་བར་བཾ་སྔོན་པོ་ལས་རྗེ་བཙུན་མ་སྔོན་མོ། རང་འདྲའི་རྗེ་བཙུན་མ་བརྒྱད་ཀྱིས་བསྐོར་བ། ལྟེ་བ་སྤྲུལ་པའི་འཁོར་ལོ་རྩ་འདབ་64འི་དབུས་སུ་བཾ་སེར་པོ་ལས་རྗེ་བཙུན་མ་སེར་མོ་རང་འདྲ་64བསྐོར་བ། སྤྱི་བོ་བདེ་ཆེན་གྱི་འཁོར་ལོ། རྩ་འདབ་32པའི་དབུས་སུ་བཾ་དཀར་པོ་ལས། ད་བཾ་དཀར་པོ་ཟེར་བ་ལས་ད་རྗེ་བཙུན་མ་དཀར་མོ་རང་འདྲ་32ཀྱིས་བསྐོར་བ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ་16པའི་དབུས་སུ་རྗེ་བཙུན་མ་དམར་མོ་རང་འདྲ་16གིས་བསྐོར་བ། གསང་གནས་བདེ་སྐྱོང་གི་འཁོར་ལོ་རྩ་འདབ་32པའི་དབུས་སུ། རྗེ་བཙུན་མ་ལྗང་གུ་རང་འདྲ་32ཀྱིས་བསྐོར་བ། ཐམས་ཅད་ཀྱང་ཉི་མའི་གདན་རྐྱང་པ་ལ་བཞེངས་པ་སྟེ། གཞན་རྒྱན་ཆ་ལུགས་ཐམས་ཅད་གཙོ་མོ་ལྟ་བུའོ། ད་དེ་ནས་དབང་དངོས་གཞི་ལ་བུམ་དབང་། ད་བུམ་དབང་གི་དོན་དུ་མཎྜལ་མདོར་བསྡུས་ཤིག་མཛད་པར་ཞུ། ཤིན་ཏུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་བྱིན་རླབས་བསྐྱེད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀཱ་ཡ་མི། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཡེ་ཤེས་མངའ་བདག་རྩེ་ཆེན་པོ། ཁྱོད་ཀྱིས་འགྲོ་ལ་མཆོག་སྩོལ། ཡ། ཡེ་ཤེས་མངའ་བདག་རྩེ་ཆེན་པོ། ཁྱོད་ཀྱིས་འགྲོ་ལ་མཆོག་སྩོལ་ལྟར། འདི་བཞག། བདག་ཀྱང་སྐྱབས་པའི་དོན་གྱི་ཕྱིར། རྗེ་བཙུན་ཐར་པ་བླ་མེད་སྩོལ། བདག་ཀྱང་སྐྱབས་པའི་དོན་གྱི་ཕྱིར། རྗེ་བཙུན་ཐར་པ་བླ་མེད་སྩོལ། བདག་ཀྱང་སྐྱབས་པའི་དོན་གྱི་ཕྱིར། རྗེ་བཙུན་ཐར་པ་བླ་མེད་སྩོལ། ལན་གསུམ། ཁྱེད་རང་རྣམས་རྗེ་བཙུན་མར་གསལ་བའི་ལུས་ཀྱི་དབུས། ད་རྗེ་བཙུན་མ་དག་གིས་གཡས་གྲི་གུག་གཡོན་ཐོད་པ་བསྣམས་བཞུགས་པ། ཨེ་ནི་དེའི་གྲི་གུག་ལ་གྲི་མོའི་ཁུག་དེ་ཨེ་ནི་ཁ་ཊྭཱཾ་ག་བསྣམས་བཞུགས་པ། ཨེ་ནི། འོ་དེ་འདྲ་གི་ད་ལྷར་གསལ་ནས་ཡོད་བསྡད་པ་དེ། དེའི་ལུས་ཀྱི་དབུས་གཞུང་ཤིང་གི་ཚུལ་དུ་རྩ་དབུ་མ་ལ། ད་དེ་ལུས་ཕ་གི་ཁ་ཕྱེ་ནས་རྩའི་འགྲོ་སྟངས་བཤད་པ་ཡིན་ན་དེ་འདྲ་རང་ད་ཕལ་ཆེར་ཡོང་མ་རེད། ད་ཡིན་ནའི་གང་ལྟར་ཅིག་གི་རྩ་འཁོར་དེ་ཚོ་དེ་ཕལ་ཆེར་གྲངས་ཀ་དེ་ཚོ་དེ་ཕལ་ཆེར་ཅིག་ཡོད་པའི་བཟོ་འདྲ་ཅིག་རེད་པ། ད་གང་ལྟར་ང་ཚོ་དེ་སྒོམ་ཡོང་དུས་ཙ་ནས་ཨ་ནི་ལུས་ལྷ་སྐུར་གསལ་བའི་ད་ལུས་ཀྱི་གཡས་གཡོན་གཉིས་ནས་དབུས། རྒྱབ་མདུན་གཉིས་ལས་ཕྲན་བུ་ཅིག་རྒྱབ་ལ་ཕར་ཉལ་ཅིག་དེ་འདྲའི་ཅིག་གི་ཨ་ནི་རྩ་དབུ་མ། ཨ་ནི་དེའི་གཡས་སུ་རྩ་རོ་མ། གཡོན་དུ་རྐྱང་མ། ད་དེ་གི་དབུ་མ་ནས་མར་རྩ་འདབ་མར་གྱེས་ནས་རོ་རྐྱང་གཉིས་ཁ་ཐུག་ལ་ཕར་ཕུག་བྱས་ཡོད་བསྡད་པ་དེ་འདྲའི་ཅིག་གི་ད་སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ་16། སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད། ལྟེ་བ་སྤྲུལ་པའི་འཁོར་ལོ་རྩ་འདབ་64། གསང་གནས་བདེ་སྐྱོང་གི་འཁོར་ལོ་རྩ་འདབ་32། འོ་ད་འདུག་བྱས་ནས་རྩ་འདབ་འདུག་སེ་ཡོད་པ་ཡིན་དུས་ཙ་ནས། སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་པ། ལྟེ་བ་སྤྲུལ་པའི་འཁོར་ལོ་རྩ་འདབ་64པ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ་16པ། གསང་གནས་བདེ་སྐྱོང་གི་འཁོར་ལོ་རྩ་འདབ་32པ། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32པ་གསལ་ཐོབ། དེ་ནས་བླ་མ་རྗེ་བཙུན་མར་གསལ་བའི་སྙིང་གའི་ཆོས་ཀྱི་འཁོར་ལོར་བཞུགས་པའི་རྗེ་བཙུན་མ་སྔོན་མོ་གཙོ་འཁོར་དགུ་ལས་རང་འདྲ་གཉིས་པ་རེ་མར་མེ་གཅིག་ལས་གཉིས་མཆེད་ཚུལ་དུ་བྱུང་བ། སློབ་མའི་སྙིང་གའི་རྩ་འདབ་རྣམས་སུ་བྱོན་པས་ཞེ་སྡང་དག་རྣམ་ཤེས་ཀྱི་ཕུང་པོ་གནས་གྱུར། མེ་ལོང་ལྟ་བུའི་ཡེ་ཤེས་མངོན་དུ་བྱས་པས་རྟེན་འབྲེལ་འགྲིག། འོ་ད་འདུག་སེ་མོས་པ་གནང་ཤོག་ཨ། ཡ། དེ་བཞིན་དུ་བླ་མ་རྗེ་བཙུན་མའི་ལྟེ་བ་སྤྲུལ་པའི་འཁོར་ལོར་བཞུགས་པའི་རྗེ་བཙུན་མ་སེར་མོ། ཨ་ནི་གཙོ་འཁོར་ད་གཙོ་བོ་ཐེབས་པའི་གཙོ་འཁོར་65ལས་རང་འདྲ་གཉིས་པ་རེ་མ་མི་ཞིག་ལ་སྙིང་རྗེའི་ཚུལ་དུ་བྱུང་བ་སློབ་མའི་ལྟེ་བའི་རྩ་མདུད་རྣམས་སུ་བྱོན་པས་ང་རྒྱལ་དང་སེར་སྣ་དག་ཚོར་བའི་ཕུང་པོ་གནས་གྱུར། མཉམ་པ་ཉིད་ཀྱི་ཡེ་ཤེས་མངོན་དུ་བྱེད་པའི་རྟེན་འབྲེལ་འགྲིག། ད་དེ་ནས་བླ་མའི་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོར་བཞུགས་པའི་རྗེ་བཙུན་མ་དམར་མོ་གཙོ་འཁོར་17། འཁོར་ཨེ་ནི་16དང་དབུས་ཀྱི་གཙོ་བོ་བྱས་ནས་17ལས་རང་འདྲ་གཉིས་པ་རེ་མ་མི་ཞིག་ལ་སྙིང་རྗེའི་ཚུལ་དུ་བྱུང་བས་སློབ་མའི་མགྲིན་པའི་རྩ་མདུད་རྣམས་སུ་བྱོན་པས་འདོད་ཆགས་དག། འདུ་ཤེས་ཀྱི་ཕུང་པོ་གནས་གྱུར། སོ་སོར་རྟོག་པའི་ཡེ་ཤེས་མངོན་དུ་བྱས་པའི་རྟེན་འབྲེལ་འགྲིག། ད་དེ་ནས་བླ་མའི་གསང་གནས་བདེ་སྐྱོང་གི་འཁོར་ལོར་བཞུགས་པའི་རྗེ་བཙུན་མ་ལྗང་གུ་གཙོ་འཁོར་33ལས་རང་འདྲ་གཉིས་པ་རེ་མ་མི་ཞིག་ལ་སྙིང་རྗེའི་ཚུལ་དུ་བྱུང་བ་སློབ་མའི་གསང་གནས་ཀྱི་རྩ་མདུད་རྣམས་སུ་བྱོན་པས་ཕྲག་དོག་དག། འདུ་ཤེས་ཀྱི་ཕུང་པོ་གནས་གྱུར། བྱ་བ་གྲུབ་པའི་ཡེ་ཤེས་མངོན་དུ་བྱེད་པའི་རྟེན་འབྲེལ་འགྲིག། བླ་མའི་སྤྱི་བོའི་བདེ་ཆེན་གྱི་འཁོར་ལོར་བཞུགས་པའི་རྗེ་བཙུན་མ་དཀར་མོ་གཙོ་འཁོར་33ལས་རང་འདྲ་གཉིས་པ་རེ་མ་མི་ཞིག་ལ་སྙིང་རྗེའི་ཚུལ་དུ་བྱུང་བ་སློབ་མའི་སྤྱི་བོའི་རྩ་མདུད་རྣམས་སུ་བྱོན་པས་གཏི་མུག་དག། གཟུགས་ཀྱི་ཕུང་པོ་གནས་གྱུར། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་མངོན་དུ་བྱེད། མངོན་དུ་བྱེད་པའི་རྟེན་འབྲེལ་འགྲིག། དེ་ལྟར་བླ་མའི་ལུས་ཀྱི་རྩ་འཁོར་རྣམས་ལ་ལྷག་པའི་ལྷ་རེ་རེ་བྱོན་པ་ནི་དབུས་ཀྱི་གཙོ་མོ་ཡིན་པར་ཤེས་པར་བྱའོ། ད་དེ་ཐམས་ཅད་གདུལ་བྱ་ད་གྲངས་ཡས་པ་བྱོན་པ་ཡིན་དུས་ཙང་ནས་ཁམས་དང་མོས་པ་སྣ་ཚོགས་བྱོན་པ་ཡིན་དུས་ཙང་ནས་ཨེ་ནི་དེའི་ངོ་ལ་ཡ་ཨེ་ནི་ལྷ་གྲངས་འདི་འདྲ་མང་ཤར་བསྡད་པ་དེ་ཐམས་ཅད་གཙོ་བོའི་ཡེ་ཤེས་ཀྱི་རོལ་པ་གཅིག་ཏུ་ཡོད་བསྡད་པ་ཅིག་བསམ་དང་། དེ་རིག་པའི་དབང་། དེ་ལྟར་སློབ་མའི་རྩ་འཁོར་རྣམས་སུ་བྱོན་པའི་ལྷ་རྣམས་གཙོ་འཁོར་གྱི་དབུས་དང་རྩ་མདུད་རྣམས་སུ་སོ་སོར་ཞུགས་པས་གཏི་མུག་དང་འབྲས་བུ་ཆོས་སྐུ་མངོན་དུ་བྱེད་པའི་ས་བོན་བཞག། ཡང་བླ་མའི་རྩ་འཁོར་ལྔའི་ལྷ་རྣམས་ལས་འོད་ཟེར་བྱུང་། སློབ་མའི་རྩ་འཁོར་རྣམས་སུ་བྱོན་ཏེ་རྩ་ཐམས་ཅད་གསལ་བར་བྱེད་པས་ཞེ་སྡང་དག། འབྲས་བུ་ལོངས་སྐུ་མངོན་དུ་བྱེད་པའི་ས་བོན་བཞག། ཡང་བླ་མའི་རྩ་འཁོར་ལྔའི་ལྷ་རྣམས་ལས་བདུད་རྩི་བྱུང་། སློབ་མའི་རྩ་འཁོར་རྣམས་སུ་བྱོན་ཏེ་རྩ་ཐམས་ཅད་ཁེངས་པས་འདོད་ཆགས་དག། འབྲས་བུ་སྤྲུལ་སྐུ་མངོན་དུ་བྱེད་པའི་ས་བོན་བཞག་གོ། དེ་རྣམས་སྤྱིའི་དག་བྱ་དག་བྱེད་དེ་སློབ་དཔོན་གྱི་དབང་ངོ་། དེ་ལྟར་བླ་མའི་དཀྱིལ་འཁོར། བླ་མའི་ལུས་ཀྱི་དཀྱིལ་འཁོར་དུ་བུམ་པའི་དབང་ཐོབ། ལུས་ཀྱི་སྒྲིབ་པ་དག། ལམ་བསྐྱེད་པའི་རིམ་པ་བསྒོམ་པ་ལ་དབང་། འབྲས་བུ་སྤྲུལ་སྐུ་མངོན་དུ་བྱེད་པའི་རྟེན་འབྲེལ་འགྲིག་གོ། འོ་ད་དེ་ནས་གསང་བ། འོ་ད་ནམ་རྒྱུན་དེ་སྟོན་གྱི་ཡོད་རེད། ཡིད་འོང་ལང་ཚོ་དཔལ་མཛེས་60ཞེས། འདོད་པའི་སྒྱུ་རྩལ་ལུས་ཕྲ་མ། ཞིང་སྐྱེས་སྔགས་སྐྱེས་ལྷན་སྐྱེས་ཕོ། མཛེས་སྡུག་སྒྱུ་མའི་ཕྱག་རྒྱ་རྣམས་ཀྱང་འབུལ། ཡི་དམ་གུ་རུ་རཏྣ་མཎྜལ། ནི་ཡང་ན་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཟུང་འཇུག་བདེ་བ་ཆེན་པོའི་སྐུ། རྗེ་བཙུན་གཞན་ཕྱིར་མངོན་གྱུར་པ། བརྩེ་བས་འགྲོ་ལ་ཕན་དོན་དུ། རྗེ་བཙུན་བདག་ལ་སྩལ་དུ་གསོལ། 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 འོ་ཡ། སྤྱན་དར་འཆིང་བར་ཞུ། བླ་མ་སྐད་ཅིག་གིས་བདེ་མཆོག་དཔའ་བོ་གཅིག་པར་གྱུར། ཡུམ་རྗེ་བཙུན་མ་སྙོམས་པར་ཞུགས་པའི་དགའ་བའི་སྒྲས་ཕྱོགས་བཅུའི་སངས་རྒྱས་ཡང་དག་པར་རྫོགས་པ་སྤྱན་དྲངས། བླ་མ་ཡུམ་གྱི་སྤྱི་བོ་ནས་ཞུགས། ཐུགས་ཀར་ཆགས་པ་ཆེན་པོའི་མེ་ཡིས་ཞུ། སྦྱོར་མཚམས་ནས་བྱང་སེམས་དཀར་དམར་གྱི་རྒྱུན་སློབ་མའི་ལྕེ་སྟེང་དུ་བྱོན་པ་མྱངས་པས་ལུས་ཐམས་ཅད་བདེ་བས་ཁྱབ། ད་བདེ་བ་དེ་སྟོང་པ་ངེས་དགོས། ད་བཀྲམ་བཀྲམ་ཤོག། བསང་རྫས། ནོ་ཡ། དེ་ལྟར་བླ་མ་ཡུམ་སྙོམས་པར་ཞུགས་པའི་ཨ་ནི་བསང་རྫས་མྱངས་པ་ལ་བརྟེན་ནས་ཨ་ནི་བདེ་ཉམས་ཤིག་སྐྱེས། ཡང་བདེ་ཉམས་སྐྱེས་ནས་དེའི་མཐུས་ཤེས་པ་ཏོག་ཙམ་མར་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཨ་ནི་སྟོང་ཉིད་བསམ་བློ་བཏང་ནས། ད་དེ་འདྲའི་གི་བདེ་བ་དེ་རྒྱུ་རྐྱེན་ཚོགས་པའི་སྟེང་ནས་ཡོང་ཡ་མ་གཏོགས། རྒྱུ་རྐྱེན་གཞན་ལ་རག་མ་ལས་པ། ངོ་བོ་ཉིད་ཀྱིས་ལྷང་ངེ་གྲུབ་པ་ཅིག་གཏན་ནས་མེད་བསྡད་པ་དེ་བསམ་བློ་བཏང་། འདུག་ཟེར་ནས། ཨེ་ནི། བྱང་སེམས་མྱངས་པས་བདེ་བ་སྐྱེས། བདེ་བ་དེ་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་དུ་སྦྱར་བ་དེ་ཉིད་ཨེ་ནི་གསང་དབང་གི་དངོས་གཞི་ཡིན་ནོ། རྟོགས་པ་འཕེལ་བ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། ཨ་ཨོ་མ་སོ་ག། ཡང་བླ་མའི་ཐུགས་ཀ་ནས་སྔགས་ཕྲེང་སྔོན་པོ་དང་། ལྟེ་བ་ནས་སེར་པོ། སྤྱི་བོ་ནས་དཀར་པོ། མགྲིན་པ་ནས་དམར་པོ། གསང་གནས་ནས་སྔགས་ཕྲེང་ལྗང་གུ་རྣམས་རིམ་པ་བཞིན་བླ་མའི་ཞལ་ནས་ཐོན། སློབ་མའི་མགྲིན་པའི་གནས་སུ་ཐིམ་པར་གྱུར། ཨོཾ་ཧྲཱིཿ་ཧཱུྃ་བཛྲ་ཀི་ནི་བཛྲ་སརྦ་བི་སྭཱ་ཧཱ། ཨོཾ་རཏྣ་རཏྣ་མ་ཧཱ་རཏྣ་ཡེ་སྭཱ་ཧཱ། ད་འདི་བྱས་ན་རྗེས་ཟློས་བྱེད་རྒྱུ་རེད་ཤག་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་ཧྲཱིཿ་ཧཱུྃ་བཛྲ་ཀི་ནི་བཛྲ་སརྦ་བི་སྭཱ་ཧཱ། ཨོཾ་རཏྣ་རཏྣ་མ་ཧཱ་རཏྣ་ཡེ་སྭཱ་ཧཱ། ཨོཾ་ཧྲཱིཿ་ཧཱུྃ་བཛྲ་ཀི་ནི་བཛྲ་སརྦ་བི་སྭཱ་ཧཱ། ཨོཾ་རཏྣ་རཏྣ་མ་ཧཱ་རཏྣ་ཡེ་སྭཱ་ཧཱ། ཨོཾ་ཧྲཱིཿ་ཧཱུྃ་བཛྲ་ཀི་ནི་བཛྲ་སརྦ་བི་སྭཱ་ཧཱ། ཨོཾ་རཏྣ་རཏྣ་མ་ཧཱ་རཏྣ་ཡེ་སྭཱ་ཧཱ། ཞེས་རྗེས་ཟློས། ཨོ་ལན་ལྔ་འདུག་ག་བྱས་ན་རྗེས་ཟློས་འདི་གསུམ་བྲིས་པའི་བྱས་ད། ཨོཾ་ཧྲཱིཿ་ཧཱུྃ་བཛྲ་ཀི་ནི་བཛྲ་སརྦ་བི་སྭཱ་ཧཱ། ཨོཾ་རཏྣ་རཏྣ་མ་ཧཱ་རཏྣ་ཡེ་སྭཱ་ཧཱ། ཨོཾ་ཧྲཱིཿ་ཧཱུྃ་བཛྲ་ཀི་ནི་བཛྲ་སརྦ་བི་སྭཱ་ཧཱ། ཨོཾ་རཏྣ་རཏྣ་མ་ཧཱ་རཏྣ་ཡེ་སྭཱ་ཧཱ། ཞེས་སྔགས་རྗེས་ཟློས་ལན་ལྔ་བྱ། དེ་ལྟར་བླ་མའི་སྐུ་གཟུགས་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་གསང་བའི་དབང་ཐོབ། ད་དེ་འགྲིག་པ་བྱས། ད་དེ་ནས་རང་བྱིན་རློབས་གོ་འཕང་ལ་དབང་། འབྲས་བུ་ལོངས་སྤྱོད་རྫོགས་པའི་སྐུ་མངོན་དུ་གྱུར་པའི་རྟེན་འབྲེལ་འགྲིག་གོ། ད་ཡང་ཡིད་འོང་ལང་ཚོ་སྤེལ་མཛད་60་ཞིང་མཛེས་པའི། ད་ཡང་གདོང་གཡོགས་བཅིངས་ཚར་འདི་ཤ། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། སྐུ་གསུམ་ལྷུན་གྲུབ་བདེ་ཆེན་པོ། ཐུགས་རྗེས་འགྲོ་རྣམས་བསྐྱབ་པའི་ཕྱིར། བདེ་ཆེན་སྐུ་གཉིས་མངོན་མཛད་པ། མངའ་བདག་བདག་ལ་དེ་ལྟར་སྩོལ། མངའ་བདག་བདག་ལའང་དེ་ལྟར་སྩོལ། མངའ་བདག་བདག་ལའང་དེ་ལྟར་སྩོལ། ད་དེ་ནས་སློབ་མ་རྣམས་སྐད་ཅིག་གིས་བདེ་མཆོག་དཔའ་བོ་གཅིག་པར་གྱུར། བླ་མས་རྗེ་བཙུན་མ་གཏད་བྱུང་བསམ་པའི་མོས་པ་མཛོད། ཐར་པ་མཆོག་སྟེར་ལྷ་མོ་ནི། བདེ་ཆེན་རྒྱལ་བ་ཀུན་གྱི་ཡུམ། བདེ་བ་ཐམས་ཅད་འབྱུང་གནས་འདི། བུ་ཡི་མཆོད་རྟེན་མངོན་དུ་གྱིས། དེ་ནས་སློབ་མའི་ལག་པ་གཡས་སུ་གྲི་གུག་གཡོན་དུ་ཐོད་པ་བདུད་རྩིས་གང་བ། གྲུ་མོར་ཁ་ཊྭཱཾ་ག་གཏད་པ། དེ་དང་དབྱེར་མེད་པའི་ཚུལ་དུ་རྗེ་བཙུན་མ་དེས་ཁྱེད་རང་གི་པང་དུ་བྱོན་པའི་མོས་པ་མཛོད། ད་ཁ་སང་བྱིན་རླབས་རེད་ད། ཡུམ་གྱི་གསང་གནས་མི་དམིགས་པའི་ངང་ལས་ཨ་ལས་བྱུང་བའི་པདྨ་སྔོན་པོ་འདབ་མ་ལྔ་པ་ཟེའུ་འབྲུ་ལ་ཨ་ཡིས་མཚན་པ། ཡབ་ཀྱི་གསང་གནས་ད་རང་ཧེ་རུ་ཀ་གསལ་ནས་བསམ་བཏང་ཡ་རེད། ཡབ་ཀྱི་གསང་གནས་ཧཱུྃ་ལས་རྡོ་རྗེ་སྔོན་པོ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་གིས་མཚན་པ་གྱུར། ད་སྙོམས་པར་ཞུགས་པའི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་དེ་བཞིན་གཤེགས་པ་ཡབ་ཡུམ་དཔའ་བོ་དཔའ་མོ་དཔག་ཏུ་མེད་པ་སྤྱན་དྲངས། སློབ་མ་ཡི་དམ་ཡབ་ཡུམ་དུ་གསལ་བའི་སྤྱི་བོ་ནས་ཞུགས། ཐུགས་ཀར་ཞུ་བས་ལུས་ཐམས་ཅད་ཐིག་ལེས་གང་། ཐིག་ལེ་ཐམས་ཅད་བདེ་བའི་རང་བཞིན་དུ་གྱུར་པའི་དགའ་བ་དང་། མཆོག་དགའ། ཨ་ནི་ཁྱད་དགའ། ལྷན་སྐྱེས་ཀྱི་དགའ་བ། དགའ་བ་བཞི་རིམ་གྱིས་རྒྱུད་ལ་སྐྱེས། དེ་ཙམ་གྱིས་ཨ་ནི་བྱང་ཆུབ་ཀྱི་སེམས་མར་སྤྱི་བོ་ནས་མར་བབས་ནས་ཨ་ནི་དགའ་བ་མཆོག་དགའ་ཁྱད་དགའ་ལྷན་སྐྱེས་ཀྱི་དགའ་བ། དགའ་བ་བཞི་སྐྱེས་ཡོང་དུས་ཙ་ནས་ཨ་ནི་གསང་བ་འདུས་པའི་སྐབས་ནས་གསུངས་བཞག་པའི་སྟོང་པ། ཨ་ནི་ཤིན་ཏུ་སྟོང་པ། ཆེན་པོ་སྟོང་པ། ཐམས་ཅད་སྟོང་པ། སྟོང་པ་བཞི་དེ་རིམ་གྱིས་མངོན་དུ་བྱེད་པའི་མོས་པ་བྱས། བྱས་ནས། བྱས་ནས་ད་དེ་གི་ཨེ་ནི་བློ་ཕྲ་རུ་ཕྲ་རུ་ཕྱིན་ནས། འོ་དེ་འདྲ་གི་ག་ས། བློ་ཕྲ་རུ་ཕྲ་རུ་ཕྱིན་པ་དང་ཆབས་ཅིག་ཨེ་ནི་གཉིས་སྣང་ནུབ་ཚབས་ཆེ་རུ་ཆེ་རུ་ཕྱིན། གཉིས་སྣང་ནུབ་ཚབས་ཆེ་རུ་ཕྱིན་ནས་ཨེ་ནི་བློ་རྩེ་གཅིག་ཏུ་ཨེ་ནི་ཆོས་རྣམས་ངོ་བོ་གཏན་ནས་བཏགས་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་པ་ཅིག་གི་སྟོང་ཉིད་ཀྱི་ལྟ་བ་ལ་བློ་ཐིམ་པ་བཞིན་དུ་བློ་དེ་ཕར་ཤུགས་ཆེ་རུ་ཕྱིན། ད་འདུག་སེ་རེད་ཤག་བྱས་ནས། ཕྱོགས་བཅུའི་དེ་བཞིན་སྙོམས་པར་ཞུགས་པའི་ཐུགས་ཀ་ནས་ཕྱོགས་བཅུའི་དེ་བཞིན་གཤེགས་པ་ཡབ་ཡུམ་དཔའ་བོ་དཔའ་མོ་དཔག་ཏུ་མེད་པ་སྤྱན་དྲངས། སློབ་མ་ཡི་དམ་དུ་གསལ་བའི་སྤྱི་བོ་ནས་ཞུགས། ཐུགས་ཀར་ཞུགས་པས་ལུས་ཐམས་ཅད་ཐིག་ལེས་གང་། ཐིག་ལེ་ཐམས་ཅད་བདེ་བའི་རང་བཞིན་དུ་གྱུར་པའི་དགའ་བ་མཆོག་དགའ། དགའ་བྲལ་གྱི་དགའ་བ་ལྷན་ཅིག་སྐྱེས་པའི་དགའ་བ་རྒྱུད་ལ་སྐྱེས། ད་དགའ་བཞི་བདེ་སྟོང་ཟུང་འཇུག་གི་ཏིང་ངེ་འཛིན་རྒྱུད་ལ་སྐྱེས་པས་ཟུང་འཇུག་གི་ཡོན་ཏན་ཐམས་ཅད་སྐྱེས་པ་ཡིན། ཡུམ་ཁྱེད་ལ་བརྟེན་པའི་དགའ་བཞི་བདེ་སྟོང་ཟུང་འཇུག་གི་ཡོན་ཏན་ཐམས་ཅད་འཕེལ་བ་དང་། གྲི་གུག་དང་ཐོད་པ་བདུད་རྩིས་གང་བ་བྱིན་པས་ཟུང་འཇུག་གི་ཡོན་ཏན་ཐམས་ཅད་ཐོབ་པར་ཤེས་པར་གྱིས་གསུངས་བཞག་ནོ། འདུག་སྐོར་བཞིན་ད། ཞེས་གནང་བ་ཅན་ད། ཞེས་གནང་བ་བཞིན་མིག་དར་ད་སྤྱན་དར་བསལ་བར་ཞུ། དེ་ལྟར་བྷ་གའི་དཀྱིལ་འཁོར་དུ་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། ཡིད་ཀྱི་དྲི་མ་དག་ལམ་དཀྱིལ་འཁོར་འཁོར་ལོ་བསྒོམ་པ་ལ་དབང་། འབྲས་བུ་ཆོས་ཀྱི་སྐུ་མངོན་དུ་གྱུར་པའི་རྟེན་འབྲེལ་འགྲིག་གོ། ཡ་ག་འདྲ་རེད་དེ། ད་ཡིན་པ་རེད། ད་དེ་ནས། ངས་དེ་གི་དེ་མ་ལབ་པ་འདྲ་སྟེ། སྐུ་གསུམ་ལྷུན་གྲུབ་བདེ་ཆེན་པོ་ཟེར་ལབ་མ་སོང་ངས། ག་དེ་ལྟར་རེད་པ། དེ་གི་ཡང་དེ་དབང་གསུམ་པ་དེ། ཤེར་དབང་དེ་ལབ་སོང་ངས། ལབ་སོང་ངས། བྱས་ན་ད་ག་རེད། ཨོ། ད་དེ་ལྟར་བྷ་གའི་དཀྱིལ་འཁོར་དུ་ཤེས་རབ་ཀྱི་དབང་ཐོབ། ད་དེ་ནས་ཡིད་ཀྱི་དྲི་མ་དག་ལམ་དཀྱིལ་འཁོར་བསྒོམ་པ་ལ་དབང་། ལུས་དཀྱིལ་མ་རེད། ལམ་དཀྱིལ་འཁོར་བསྒོམ་པ་ལ་དབང་། འབྲས་བུ་ཆོས་ཀྱི་སྐུ་མངོན་དུ་གྱུར་པའི་རྟེན་འབྲེལ་འགྲིག་གོ། ད་དབང་བཞི་པ། སྒྲིབ་བྲལ་ལྷན་སྐྱེས་བདེ་བའི་རང་བཞིན་གྱི། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབུས། ཡུལ་མེད་ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས། རྟོགས་བྱང་ཆུབ་ སེམས་མཆོག་ཁྱོད་ལ་འབུལ། ཡི་དམ་གུ་རུ་རཏྣ་ མཎྜལ་གཎྜི་ཡ་ཏཱརྱ་མི། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། གཉིས་མེད་ཡེ་ཤེས་མཆོག་ཆེན་པོ། ཕྱག་རྒྱ་ཆེན་པོ་བདེ་ཆེན་མ། ཡང་དག་ཇི་བཞིན་ཐུགས་སུ་ཆུད། བཅོམ་ལྡན་བདག་ལ་ཐར་མཆོག་སྩོལ། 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 འོ་ཡ། ད་དེ་ནས་བླ་མའི་ལུས་ཀྱི་ལྷ་རྣམས་ལས་རང་འདྲ་རེ་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བྱུང་བ་སློབ་མའི་རྩ་འཁོར་རྣམས་ལ་བྱོན་ནས་རིམ་པ་བཞིན་དུ་ཐིམ། ད་སྤྱི་བོའི་རྩ་འཁོར། མགྲིན་པའི་རྩ་འཁོར། སྙིང་གའི་རྩ་འཁོར། ལྟེ་བའི་རྩ་འཁོར། གསང་གནས་རྩ་འཁོར། དེ་ནས་མར་ད་གི་ཡང་ད་ལུས་དཀྱིལ་གྱི་ལྷ་གསལ་ནས་ཡོད་དེ་དེ་མར་སློབ་མའི་གནས་ལྔ་ལ་མར་ཐིམ་བྱས། སློབ་མའི་འཁོར་ལོ་ལྔའི་ལྷ་རྣམས་ཐུགས་ཀའི་ལྷ་རྣམས་ལ་ཐིམ། དེ་རྣམས་འོང་རེ་ད་འདི་བཞག་ད་ཨ་ད་ལུས་ལ་ཡ། བོད་ཀྱི་རྩ་འཁོར་གྱི་གྲངས་དང་མཉམ་པའི་ལྷ་མོ་ཡོད་པ་དེའི་དེ་ནང་དུ། ད་སྨད་ནས་དང་སྟོད་ནས་མར་རིམ་གྱིས་འོད་དུ་ཞུ་ནས་སྙིང་གའི་རྩ་འཁོར་ལ་མར་ཐིམ། ད་སྙིང་གའི་རྩ་འཁོར་ཨེ་ནི་གཙོ་མོ་ལ་ཐིམ། ཨེ་ནི་གཙོ་མོ་དེ་ཨེ་ནི་ལུས་ཀྱི་སྨད་དང་སྟོད་ནས་རིམ་གྱིས་འོད་དུ་ཞུ་ནས་མཐར་ཨེ་ནི་སྙིང་གའི་ཐིག་ལེ་ལ་ཐིམ། དེའི་ཐིག་ལེ་དེ་ཨེ་ནི་ཟླ་ཚེས་ཐིག་ལེ་ནཱ་ད། ནཱ་ད་གསུམ་འཁྱོག་པའི་ཨེ་ནི་འཁྱོག་དང་པོ། འཁྱོག་གཉིས་པ། འཁྱོག་གསུམ་པ། འོ་ད་འཁྱོག་གསུམ་པོ་དེ་གིས་ཨེ་ནི་དཀར་ལམ་པ་དམར་ལམ་པ་ནག་ལམ་པ་ཟེར་དེ་བཤད་པ་རེད། སྣང་བ། སྣང་བ་མཆེད་པ། སྣང་བ་ཐོབ་པ། སྣང་བ་ཉེར་ཐོབ། སྣང་བ་ག་ས་ད་སྣང་བ་མཆེད་པ། སྣང་བ་ཉེར་ཐོབ། དེ་ནས་ཨེ་ནི་ནཱ་ད་ཡང་མི་དམིགས་པའི་སྟོང་པར་གྱུར་ཟེར་ནས་ད། སྣང་བའི་བི་གའི་དམིགས་པ་པའི་མཐའ་དག་ཕར་ད་ཞི། ཕར་མཐའ་དག་ཕར་འགག་ད་དེའི་སྐབས་ལ་ཡང་ཨེ་ནི་དེ། འདི་ཆད་མ་སོང་། ཆད་མ་སོང་། འོ་ད་ད་གར་བྱས་ན། ད་དེ་དངོས་གཞིའི་ངོ་སྤྲོད་དེ་འདུག་མཆོག་བཞིའི་ཟབ་བཞིའི་ཡེ་ཤེས་འདི། ག་ད་བདེ་བ་བཞིའི་ནང་ནས་ཐམས་ཅད་སྟོང་པ། ཨེ་ནི་དགའ་བཞི་དེ་བྱས། དེའི་ཨེ་ནི་བློ་ཕྲ་རུ་ཕྲ་རུ་ཕྱིན་པས་ཨེ་ནི་ སྟོང་པ། ཤིན་ཏུ་སྟོང་པ། ཨ་ནི་ཆེན་པོ་སྟོང་པ། ཐམས་ཅད་སྟོང་པ་ཟེར་སྟོང་པ་བཞི་དེ་བྱས། མཆོག་ཆེན་ཟབ་ཞིའི་ཡེ་ཤེས་འདི། ཆོས་ཀུན་རང་བཞིན་རྒྱལ་བའི་ཐུགས། རྣམ་ཀུན་ཐ་སྙད་ཡུལ་ལས་འདས། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་བཤད་ཡོང་དུས་ཙ་ནས། དེ་ནི་སྔོན་ལ་རང་བཞིན་བརྒྱད་ཅུ་ཀུན་རྟོག་འགགས། རང་བཞིན་བརྒྱད་ཅུ་ཀུན་རྟོག་འགགས་པའི་རྗེས་ལ་ཨ་ནི་སྣང་བ་གསུམ་པོ་དེ་རིམ་བཞིན་འཆར། ད་དེའི་དེ་ཕར་ཐིམ་ནས་ཡོང་དུས་ཙ་ནས་ད་ཐོག་མ་མེད་པ་ནས་ཨ་ནི་ཡོད་དེ་ངེས་ཀྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ད་འདི་རེད། ཐོག་མ་དང་ཐ་མ་མེད་པ། ད་སངས་རྒྱས་ཀྱི་ས་ལ་འགྲོ་མཁན་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་རེད། ད་འོད་གསལ་དེའི་སྟེང་གི་དྲི་མ་ཟེར་ཡ་དེ་འོད་གསལ་ཁོ་ར་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་ལ་སྐྱེས་པའི་སྒོ་ནས་སྦྱང་ཡ་མ་གཏོགས། རགས་པ་གློ་བུར་བའི་སེམས་ཀྱི་སྟོང་ཉིད་ག་ཚོད་བསྒོམས་ན་ཡང་ཕྲ་བ་ཤིན་ཏུ་ཕྲ་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་གི་དྲི་མ་དེ་སེལ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཀུན་མཁྱེན་བླ་མའི་གྲུབ་མཐའ་རྩ་བའི་ནང་ལ། མདོ་སྔགས་གཉིས་ཀས་ཉོན་སྒྲིབ་ཀུན་སེལ་ནུས། ཨ་ནི་ག་ས་ད་ཤེས་སྒྲིབ་པའི་ཕྲ་མོ་དེ་སྔགས་ལས་འདོད་མི་ནུས་གསུངས་ཡ་ད་དེ་རེད། ཡུལ་གཙོ་བསྟེན་ཀྱང་ཡུལ་ཅན་མཆོག་པའི་ཕྱིར། དྲི་གཙོ་བསྟེན་ཀྱང་གཉེན་པོ་མཆོག་པའི་ཕྱིར། དང་། ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས་ཟེར་ད་དེ་རེད་ཤག་འདུག་ཟེར་ནས་ད་བ་དེ་འདྲ་འདྲ་བོའི། མཆོག་ཆེན་ཟབ་ཞིའི་ཡེ་ཤེས་འདི། ཆོས་ཀུན་རང་བཞིན་རྒྱལ་བའི་ཐུགས། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཤེས་དགོས། ད་འཁོར་འདས་ཀྱི་ཆོས་ཐམས་ཅད་ལོ་འོད་གསལ་དེ་ལས་ཤར། འོད་གསལ་དེ་ལ་ཕར་འགག་འགྲོ་ཡ་ཅིག་ཟེར། ད་ང་ཚོ་ནམ་རྒྱུན་བཏོན་བསྡད་ཡག་གི་ད་དེ་ཆོས་དབྱིངས་མཛོད་ད་དེ་ལ་སྦྲགས་ནས། རྫོགས་ཆེན་གྱི་ཨ་ནི་རིག་པ་ཟང་ཐལ་ཟེར་ཡ་གཙོ་བོ་ངོ་སྤྲད་ས་དེ། ཐེག་པ་ཐུན་མོང་གི་འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་སྟོང་ཉིད་ཀྱི་ལྟ་བ་འདི་བྱས། ཆོས་ཉིད་འདི་བྱས། ད་ཡང་འཁོར་ལོ་ཐ་མའི་སྐབས་ནས་གསུངས་པའི་དགོངས་པ་མཐར་ཐུག་དེ་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་རེད། འོ་ད་དེ་གཉིས་པོ་དེ་འདུག་སྦྲགས་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ཁོ་བསམ་བློ་བཏང་ཡག་ཞིག་འདུག་ག་ནོ། དེ་འདྲ་ཡིན་དུས་ཙང་ནས་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཤིན་ཏུ་ཕྲ་བ་འཁོར་འདས་ཐམས་ཅད་ཀྱི་འཆར་གཞི་རེད་དང་། ང་རང་ཚོ་སྣང་མཆེད་ཐོབ་གསུམ་ཚུན་ཆད་ཀྱི་བློ་ཕར་འགགས་ནས་ཕྲ་བ་གཉུག་མའི་བློ་ཁོ་རང་ལ་བསྡད་པ་ཡིན་ན་ད་ཨེ་ནི་ཕལ་ཆེར་སངས་རྒྱས་པའི་བཟོ་ཅིག་རེད། ཡིན་ནའི་འདི་ལས་རླུང་གཡོས་ནས་བསྡད་ཐུབ་ཡ་ཡོད་མ་རེད་པ། རྣལ་འབྱོར་གྱི་སྟོབས་ཀྱིས་སེམས་སྟེང་གི་ཨེ་ནི་དྲི་མ་ཕྲ་ཞིང་ཕྲ་བ་ནས་ཨེ་ནི་ཕར་བསལ་ནས་ཨེ་ནི་རྣམ་པ་ཐམས་ཅད་པ་ཟེར་བ་མི་འགྲོ། ད་གང་ལྟར་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཉག་གཅིག་ཤར་ནས་དེའི་སྟོང་ཉིད་བསྒོམས་ནས་ཨེ་ནི་ཡོང་དུས་ཙང་ནས་ལྟ་བ་དེ་འདྲའི་གི་ད་བློ་དེ་ཨེ་ནི་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་འགྲོ་ཡ་དེ་ཡིན་པ་རེད། བྱས་ཙང་ཀ་ཐོབ་བྱ་སངས་རྒྱས་ཟེར་ནས་བོད་སྐད་ཕར་འཛུགས་འཛུགས་ཡ་ཅིག་མ་རེད། ཐོབ་བྱ་སངས་རྒྱས་ངོ་ཐོག་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་གི་དྲི་མ་མཐའ་དག་བསལ་བའི་རྗེས་ལ་འོད་གསལ་དེ་ཉིད་ཨེ་ནི་ག་སོགས་ད་ཟུང་འཇུག་གི་སྐུ་ཆགས་ཡོང་གི་ཡོད་རེད། འདུག་ག་དེ་འདྲ་རེད་ཤག་འོ་ད་འདི་བྱས་ནས་ད་འདི་ཀྱེ་རྡོར་གྱི་དབང་བཞི་པའི་ཁ་ཐུག་ལ་གཙོ་བོ་ཡུལ་ཅན་ཤེས་པའི་སྟེང་ནས་འདུག་སེ་ངོ་སྤྲད་ཡོང་གི་འདུག་ག་ཟེར། ད་རྗེ་རིན་པོ་ཆེའི་གསང་བ་འདུས་པའི་ཨ་ནི་ཟབ་གནད་དེ་ཡིད་དུ་ཚུར་འཇགས་བྱས། ད་དབང་བཞི་པ་ངོ་སྤྲད་དུས་འོད་གསལ་རྐྱང་པའི་སྟེང་ནས་ངོ་སྤྲད་ན་ཆ་ཚང་ཡོང་གི་མི་འདུག་ཨ་ནི་ཟུང་འཇུག་ངོ་སྤྲད་ཀྱི་ཡོད་པ་ཡིན་དུས་ཙང་ནས་སྐུ་དག་པ་སྒྱུ་མའི་སྐུ་དང་ཐུགས་དག་པ་དོན་གྱི་འོད་གསལ་ཟེར། སྐུ་ཐུགས་ཟུང་འཇུག་གི་སྟེང་ནས་ངོ་སྤྲད་དགོས་ཀྱི་འདུག་ཟེར་ནས་ད་གསུང་ཡ་དེ་རེད། དེ་འདྲ་ཡིན་དུས་ད་ལྟའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་ཤེས་དེ་མངོན་དུ་བྱས་ཡིན་དུས་ཙང་ནས་དེ་དང་དེའི་བཞོན་པའི་རླུང་དེ་ག་ད་སྐྱེ་འགག་གནས་གསུམ་དུས་གཅིག་སོར་ག་ད་དུས་མཉམ་སོར་ཞིག་རེད། གཉུག་མའི་ཤེས་པ་དེ་ག་གཡོ་བྱེད་ཀྱི་རླུང་དང་འབྲེལ་ཏེ་ཡོད་རེད་བ། ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ་ནང་བཞིན་ཤིན་ཏུ་ཕྲ་བའི་རླུང་ཟེར་ནས་བཤད་ཀྱི་འདུག་བ། ད་ཤིན་ཏུ་ཕྲ་བའི་སེམས་དེ་དེ་བཞིན་གཤེགས་པའི་ཐུགས་སུ་འགྱུར་ཡག་བྱས། དེའི་བཞོན་པའི་རླུང་དེ་དེ་བཞིན་གཤེགས་པའི་སྐུར་འགྱུར་ཡག་བྱས། ད་དེ་རེད་ཤག་འོ་དེ་འདྲ་ཡིན་དུས། འོ་དེ་གཞི་དུས་ནས་གཉུག་མ་ལྷན་ཅིག་སྐྱེས་པའི་རླུང་དང་སེམས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་བྱས་ཤར་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་དེ་ལྟ་བུ་ལས་གྲུབ་པའི་སྐུ་དང་ཐུགས་དེ་ཨེ་ནི་ཟུང་འཇུག་ཆགས་ཡོང་གི་འདུག་ག་ངོ་བོ་གཅིག་ལ་ལྡོག་པ་ཐ་དད། ཡུ་ག་ནཱ་ཐ་གཉིས་གཉིས་སུ་མེད་པ། སྐུ་དང་ཐུགས་གཉིས། གཉིས་སུ་མེད་པ་ངོ་བོ་གཅིག་པ་འདི་བཤད་ཀྱི་ཡོད་རེད། ཡ། ད་སྐབས་འདིར་ཨེ་ནི་དངོས་གཞི་ངོ་སྤྲོད་འདི་ཡེ་ཤེས་དེ་ལ་སྦྱར་བཞག་ཨེ་ནི་དེའི་སྒང་ལ་སྣོན་པའི་དེ་ཡེ་ཤེས་དེ་དང་ངོ་བོ་དབྱེར་མེད་པའི་ཨེ་ནི་ཤིན་ཏུ་ཕྲ་བའི་རླུང་དེ་བྱས། ཨོ། དེ་འདྲའི་གི་རླུང་སེམས་གཉིས་པོ་དེ་སྒྲིབ་བྲལ་དུ་གྱུར་པའི་གནས་སྐབས་ལ་དེ་བཞིན་གཤེགས་པའི་ཨེ་ནི། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་དེ་གི་ད། གཞན་དོན་གཟུགས་སྐུ་དམ་པ། རང་དོན་ཆོས་སྐུ་དམ་པ་ཟེར་ད་འདི་ག་ནས་གྲུབ་ཡོང་གི་འདུག་ག་མཆོག་ཆེན་ཟབ་ཞིའི་ཡེ་ཤེས་འདི། ཆོས་ཀུན་རང་བཞིན་རྒྱལ་བའི་ཐུགས། རྣམ་ཀུན་ཐ་སྙད་ཡུལ་ལས་འདས། མཁའ་ལྟར་མཐའ་དང་བྲལ་བའོ། ཞེས་ངོ་སྤྲད་པས་ལྷན་ཅིག་སྐྱེས་པའི་ཡེ་ཤེས་རྒྱུད་ལ་སྐྱེས། ད་ག་རེ་ཟེར་ད། ཨ་ནི་དབང་བཞི་པ་དེ། ཟུང་འཇུག་ཟེར་དེ་དེ་འདྲ་ག་འདྲ་ཡིན་པ་དེ། བླ་མས་ངོ་སྤྲད། ཨ་ནི་གོ་བརྡ་འཕྲོད་པ་བྱུང་ན། སངས་རྒྱས་ཀྱི་ཨ་ནི་རང་དོན་ཆོས་སྐུ་གཞན་དོན་གཟུགས་སྐུ་ཟེར་དེ། གང་ལྟར་ཤེས་བྱས་གར་ཁྱབ་ལ་ཐུགས་ཀྱིས་ཁྱབ། ཐུགས་ཀྱིས་གར་ཁྱབ་ལ་སྐུས་ཁྱབ་ཟེར་ད་དེ་བསམ་བློ་གཏོང་གི་ཡོད་རེད། ང་རང་ཚོ་ནམ་རྒྱུན་མཎྜལ་ཕུལ་བའི་ཁ་ཐུག་ལ་ཁྱབ་བདག་ཟེར་སྐད་ཆ་དེ་འདིར་འདུག་བ། ཀུན་ལ་ཁྱབ་པ། ཐམས་ཅད་ཀྱི་བདག་ཉིད་བསམ་བཏང་འདུག་བ། འོ་དེ་འདྲ་རེད། ཡེ་ཤེས་རྒྱུད་ལ་སྐྱེས། དེ་ལྟར་བླ་མའི་དོན་དམ་པ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་དབང་བཞི་པ་ཐོབ། ལུས་ངག་ཡིད་གསུམ་གྱི་དྲི་མ་བག་ཆགས་དང་བཅས་པ་ཐམས་ཅད་དག་ལམ་རྡོ་རྗེ་རྦ་རླབས་བསྒོམ་པ་ལ་དབང་། འབྲས་བུ་ངོ་བོ་ཉིད་ཀྱི་སྐུ་མངོན་དུ་བྱེད་པའི་རྟེན་འབྲེལ་འགྲིག་གོ། ད་དག་མ་རེད། ད་ག་པར་སླེབས་སོང་། ད་ག་པར་སླེབས་སོང་། སིནྡྷུ་རའི་མཎྜལ་ཐོགས་ཏེ། བཅོམ་ལྡན་འདས་ལ་རྩ་བའི་བླ། བཅོམ་ལྡན་འདས་ལ་བྱིན་གྱིས་རློབས། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོར་བྱིན་གྱིས་བརླབས། ལྷག་པའི་ལྷ་རྣམས་མཛད་དུ་གསོལ། རྐྱེན་ངན་བར་ཆད་ཐམས་ཅད་སེལ། དངོས་གྲུབ་ཐམས་ཅད་སྩལ་དུ་གསོལ། ཞེས་གསོལ་བ་བཏབ་པས་མཎྜལ་གྱི་ལྷ་སློབ་མ་ལ་ཐིམ་པས་ཁྱེད་རང་གི་ལུས་ངག་ཡིད་གསུམ་རྗེ་བཙུན་མའི་སྐུ་གསུང་ཐུགས་ཀྱི་རང་བཞིན་དུ་གྱུར་པའི་མོས་པ་མཛོད། དེས་རྗེ་བཙུན་མའི་སྐུ་ཡི་ཡོན་ཏན་ཐམས་ཅད་མངོན་དུ་གྱུར་ས། ཆོས་འབྱུང་དང་སྙིང་པོ་ལ་རེག་ནས་མགྲིན་པར་ཐིག་ལེ་བྱ་ས། ཨོ་ཡ། ད་འགྲིག་སོང་ད། དེ་ཚོ་རྒྱ་གར་དུ་འགྲོ་ཚོད་ནས་ག་དུས་ས་ཆ་ག་བ་ཡིན་ནའི་དེ་འདྲ་ག་ཅིག་རེད་འདུག་ད་ད་ག་རེད། ད་ཚར་སོང་། མཎྜལ་གྱི་ལྷ་སློབ་མ་ལ་ཐིམ་པས་ལུས་ངག་ཡིད་གསུམ་རྗེ་བཙུན་མའི་སྐུ་གསུང་ཐུགས་ཀྱི་རང་བཞིན་དུ་གྱུར། དེ་ཡིས་རྗེ་བཙུན་མའི་སྐུ་ཡི་ཡོན་ཏན་ཐམས་ཅད་མངོན་དུ་གྱུར། དེ་རྗེས་ད་དེ་དེ་དུ་གནས་སུ་ཐིག་ལེ་བྱས་ནས། ཆོས་འབྱུང་དང་སྙིང་པོ་ལ་རེག་པས་མགྲིན་པར་ཐིག་ལེ་བྱ། དེ་ཡིས་རྗེ་བཙུན་མའི་གསུང་གི་ཡོན་ཏན་ཐམས་ཅད་མངོན་དུ་གྱུར། དེ་ཡིས་རྗེ་བཙུན་མའི་ཐུགས་ཀྱི་ཡོན་ཏན་ཐམས་ཅད་མངོན་དུ་བྱེད། ད་དེ་ནས་གྲི་གུག་དང་བམ་ལ་རེག་ནས་སྙིང་གར་ཐིག་ལེ་བྱ་ཟེར་འདུག་དེ་ཡིས་རྗེ་བཙུན་མའི་ཐུགས་ཀྱི་ཡོན་ཏན་ཐམས་ཅད་མངོན་དུ་བྱས་པར་གྱུར། ད་དམ་བཅའ་བ་འདི་ཡི་རྗེས་ཟློས་མཛད་པར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ཡ་ད་བྱས་ན། ག་རེ། ག་རེ། ཚོགས། འོ་ད་དེ་ལྷོད་ཤིག་ཡིད་འཕྲོག་མ་ལེགས་བཞེངས་འདི་ནི་རྒྱལ་བ་སྲས་བཅས་ལ། འདུད་པས་ཕུལ་བས་འགྲོ་བ་འདི་དག་ཕྱོགས་དུས་འདི་ཚོ་སུ་ལ་སྤྱོད་པ་མཆོག་རྒྱལ་བའི་འདུས་མཆོག་བྱང་ཆུབ་སངས་རྒྱས་ཏེ། ཁོ་ད་གིན་ནས་མར་ཟག་འདུག་སྐུ་ལ་དྲི་ཞིམ་མི་མངའ། བདག་ཅག་བསོད་ནམས་ཤིན་ཏུ་ཆེ་སླད་དུ། ཆུ་དང་ཞལ་ཟས་བྱེ་བ་འདི་ཕུལ། དེ་ཀུན་དགེ་བའི་ལོ་ཏོག་འཕེལ་བྱས་ནས། བདེ་བ་ཅན་དུ་པདྨ་རིན་ཆེན་དུས་གསུམ་སྲས་དང་བཅས་ལ་སྤྱོད་པར་ཤོག། མཚན་ལྡན་ཕྱིར་ཐོག་མ་ཐ་མ་མེད་པའི་མཆོག་སེམས་དཔའ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་བློ། ཆོས་ཀྱི་སེམས་འཛིན་གང་གིས་དོན་ཀུན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆོས་ཀྱི་སེམས་འཛིན་གང་གིས་དོན་ཀུན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆོས་ཀྱི་སེམས་འཛིན་གང་གིས་དོན་ཀུན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། དེ་སྤུ་གུ་དེ་སྤྲོད། སྙིང་རྗེ་ཟུང་དུ། སྤུ་གུ་དེ་སྤྲོད། སྤུ་གུ་དེ། ཆོས་ཀྱི་སེམས་འཛིན་གང་གིས་དོན་ཀུན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆོས་ཀྱི་སེམས་འཛིན་གང་གིས་དོན་ཀུན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆོས་ཀྱི་སེམས་འཛིན་གང་གིས་དོན་ཀུན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆོས་ཀྱི་སེམས་འཛིན་གང་གིས་དོན་ཀུན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། ས་ཆེན་དཔལ་གྱི་ཕྱོགས་བཞི་མེ་ཏོག་གྲ་མ་རི་རབ་རིན་ཆེན་གཉིས་ཀྱིས་བརྒྱན་པ། སངས་རྒྱས་ཞིང་དུ་དཔལ་ལྡན་འབུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྐྱེ་བར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་ཁོ་ན་ཡང་དང་ཡང་། མཚུངས་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་ལྟ་དགོངས། དུས་གསུམ་བདེ་གཤེགས་སྲས་དང་བླ་མ་རྗེ། བདག་གིས་བསྟེན་པའི་མན་ངག་འདི་ཀུན། ཚུལ་བཞིན་དུ་གསན་ཡོངས་སུ་རྫོགས་པའི་དོན། འཛམ་གླིང་ཡངས་པའི་དཔལ་ལྡན་དཔལ་དུ། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་བྱེད་རྣམས་ཀྱི་བྱ་བ་འབད་བ། མི་བཟད་ལས་ངན་དྲག་པོས་ཡོངས་མནར་བའི། དཔག་མེད་སྡུག་གིས་མནར་བའི་ཉམ་ཐག་སེམས་དཀར་ལུས་ཅན་བོད་ཀྱི་སྐྱེས་པ་ཀུན། ཇི་སྙེད་དེ་དག་རྒྱ་མཚོའི་འོ་ཡང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། རྣལ་འབྱོར་ཀླ་ཀློའི་དཔུང་གིས་བརྩེ་མེད་དངོས་ཀུན་འཇོམས་པའི་དགྲ་འདུལ་བྱེད་མི་ཉིད། མྱུར་དུ་བྱེད་པའི་ཐུགས་རྗེས་སྟོབས་མངའ། ཉོན་མོངས་དོན་གཉིས་ཉོན་མེད་ལམ་ཞུགས་ཀྱི། རང་གཞན་སྙིང་པོར་བྱེད་པའི་སྙིང་རྗེ། མི་བཟོད་སྐྱེས་བུ་བསོད་ནམས་ལམ་དུ་འབད། ཡོངས་སུ་བྱང་སྟེ་རྩ་བའི་དཔལ་ལ། རིང་ནས་ཉིད་དུ་ནོར་བུའི་འདོད་པའི་དོན། ཡོངས་སུ་བོད་ལྗོངས་ར་བ་བཟང་མོའི། ལྷུན་གྲུབ་ཆོས་འབྱུང་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་བསྟན་འཛིན་ཆབ་སྲིད་རང་གྲོལ་ལས། སྤྱི་བོའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། བརྩེ་ཆེན་རྒྱལ་བའི་སྤྱན་སྔར་གང་བྱེད། ཡོངས་སུ་རྒྱ་ཆེན་སྨོན་ལམ་གང་འདོད་པའི། འབྲས་བཟང་དུས་མཐུན་མྱུར་དུ་སྐྱོབ་པར་གསོལ། ནང་དུ་ཆོས་ཀྱི་ཟབ་མོའི་དོན་འགྲེལ། ཕྱོགས་སུ་རྡོ་རྗེ་མཐུ་དང་ཏིང་འཛིན་དང་། ལུས་འབྲེལ་ལུས་མེད་དུས་མཐུན་རྣལ་འབྱོར། སྟོན་པའི་སྨོན་ལམ་ཀུན་ལྡན་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕུན་ཚོགས་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྨོན་ལམ་བསླུ་མེད་རྒྱལ་བའི་བསྟན་པ་ལ། བཀུར་བའི་རྣལ་འབྱོར་སོ་སྐྱེ་སྲུང་མའི་སྡེ། བསོད་ནམས་མགོན་པོའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་